ད་འདིའི་སྐབས་སུ། མངོན་སུམ་རང་གི་ངོ་བོ་ལ་ལོག་རྟོག་དགག་ཡོང་དུས། མངོན་སུམ་བཤད་པ་དང་མངོན་སུམ་ལྟར་སྣང་བཤད་པ་གཉིས་བྱས། ད་དང་པོ་མངོན་སུམ་བཤད་ཡོང་དུས་མངོན་སུམ་གྱི་མཚན་ཉིད་ནས་མངོན་སུམ་གྱི་མཚན་གཞི་མཚན་གཞིའི་དབྱེ་བ་གཉིས་བཤད་ཡོང་དུས། ད་འདི་ལ་ང་ཚོས་མཚན་གཞིའི་དབྱེ་བ་ཟེར་ཡ་དེ་རེད། ད་གཉིས་པ། མཚན་གཞི་རབ་ཏུ་དབྱེ་བ་ལ་དང་པོ། དབང་པོའི་མངོན་སུམ་བྱས། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་མོ། ད་མངོན་སུམ་བཞི་གི་དབྱེ་བ་དེ་རེད། ད་དང་པོ་ལ། དབང་ཤེས་ཀྱིས་ཐ་སྙད་མི་འཐད་པ་སྤངས་པ་དང་། རྟོག་བྲལ་ལ་བློས་འགེལ་སྤངས་པ་དང་། ལྡོག་པ་དུ་མ་དང་སྤྱི་དོན་གཞན་དབང་ཤེས་ཀྱི་གཟུང་དོན་ཡིན་པ་དགག་པ་ཟེར་རྩ་བའི་ས་བཅད་གསུམ་བྱས། ད་དབང་ཤེས་ཀྱིས་ཐ་སྙད་མི་འཐད་པ་སྤངས་པ་ཟེར་ཡ་དེ་ལ་རྩ་བ་བྱས་ན། གལ་ཏེ་མངོན་སུམ་ཤེས་བྱེད་ལ་དབང་པོ་བཞིན་དུ་ཡོད་ནུས་ཡིན། འོ་ན་ཅིའི་ཕྱིར་གཉིས་རག་ལས་སྐྱེ་བ་དེས་ན་དེ་མི་བརྗོད། གོ་བར་བྱེད་པ་ཉིད་མཐོང་ནས་ཐ་སྙད་ངེས་པ་སྦྱར་བ་ཡིན། དབང་པོའི་ཐ་སྙད་ལ་དེ་ཡོད་སྦྱར་བར་བྱ་བའང་དེ་ཆོས་ཡིན། དེ་བཞིན་ཐ་སྙད་འདི་ལ་ནི་སྦྱར་བྱ་རང་བཞིན་རྟགས་ཡིན་ཏེ། ཁྱབ་པ་བྱེད་པའི་རང་བཞིན་ནི་ལོག་པའི་ཕྱིར་ནི་ལྡོག་པར་འགྱུར། འོ་དེ་རེད། ད་འདུག་སེ་བྱེད་དུས། འདི་མར་རིམ་པ་བཞིན་དུ་མར་ཀློག་པ་ཡིན་ན་དང་པོ་ནི། གལ་ཏེ། དབང་པོའི་མངོན་སུམ་གྱི་ཤེས་པ་སྐྱེད་པ་ལ། དབང་པོ་བཞིན་དུ་དམིགས་རྐྱེན་ཡུལ་གྱིས་ཀྱང་ཕན་འདོགས་ནུས་པ་ཡིན་པ། འོ་ན། རེད། ད་འདི་དོན་དག་བྱས་ན། དབང་པོས་ནི་ཤེས་པ་སྐྱེས་ཡོང་དུས་བདག་རྐྱེན་ཤེས་པ་ལ་བརྟེན་ནས་ཤེས་པ་སྐྱེས་ཡོང་དུས། ཨ་ནི་དམིགས་རྐྱེན། ཨ་ནི་གཟུགས་ཀྱིས་ཡང་ཨ་ནི་ཕན་འདོགས་བྱེད་དམིགས་རྐྱེན་བྱེད་བྱས་ཤེས་པ་དེ་སྐྱེ་དགོས་རེད་པ། ཅིའི་ཕྱིར་གཉིས་ཀ་ལ་རག་ལས་ནས་སྐྱེས་པའི་ཤེས་པ་དེ་ནི། དམིགས་རྐྱེན་དང་བདག་རྐྱེན་གཉིས་ཀ་ལ་རག་ལས་ནས་སྐྱེས་པའི་ཤེས་པ་དེ་ནི། ཡུལ་ཤེས་ཞེས་ཡུལ་དེའི་ཐ་སྙད་མི་བརྗོད་པར་དབང་ཤེས་ཞེས་དབང་པོའི་སྒོ་ནས་ཐ་སྙད་བརྗོད་པ་ཅི་ཡིན་ཞེ་ན་གསུངས། ད་འདི་ཀུན་བཏུས་ཀྱི་གསུང་ནས་གསུངས་ཡོང་དུས་དེའི་ཐ་སྙད་དབང་པོས་བྱས་གསུངས་ཡ་དེ་གི་དོན་དག་དེ་མ་འགྲིག་གི་ཡོད་རེད། དབང་པོའི་སྒོ་ནས་ཐ་སྙད་བརྗོད་པ་ཅི་ཡིན་ཞེ་ན། སྤྱིར་བརྡ་བཏགས་པའི་དགོས་པ་ནི། དགོས་ངེས་རྣམ་པར་ཤེས་པ་དེ་ལ་དབང་ཤེས་ཞེས་པའི་ཐ་སྙད་ངེས་པར་སྦྱར་བར་བྱ་བ་ཡིན་ཏེ། ཐ་སྙད་དེ་ལས། རྣམ་ཤེས་ལྔ་པོ་དེ་ཐུན་མོང་མ་ཡིན་པ་གོ་བར་བྱེད་པ་ཉིད་མཐོང་ནས་སྦྱར་བ་ཡིན་པའི་ཕྱིར་གསུངས། དེ་ཡི་ཐ་སྙད་དབང་པོས་བྱས་ལབ་དུས། ཡུལ་ཤེས་ཞེས་ཐ་སྙད་སྦྱར་ན། ནི་དབང་ཤེས་ཙམ་ལ་མི་གོ་བར་ཡིད་ཀྱི་ཤེས་པ་ལ་ཡང་གོ་བ་དང་དེ་འདྲ་གི་ཐུན་མོང་གི་ཐ་སྙད་ཡིན་པ་སོང་ཙང་། དེ་ནི་དབང་ཤེས་ཞེས་དབང་པོའི་སྒོ་ནས་ཐ་སྙད་སྦྱར་བ་ཡིན་ན་ཨ་ནི་ཐུན་མོང་མ་ཡིན་པ་གོ་བ་ནུས་ཀྱི་རེད་གསུངས། དབང་པོས་ཞེས་པའི་ཐ་སྙད་ལ་རྣམ་ཤེས་ལྔ་པོ་དེ་ཐུན་མོང་མ་ཡིན་པ་གོ་བ་ནུས་པ་ཡོད་དེ། དབང་པོ་གཟུགས་ཅན་པ་དེ་དག་གི་ཐུན་མོང་མ་ཡིན་པའི་བདག་པོ་ཡིན་པའི་ཕྱིར་དཔེར་ན་རྔ་ཡི་སྒྲ་ཞེས་པ་བཞིན་གསུངས། ད་འདི་ནི་མ་གི་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱིས་མ་གི་ལེའུ་དང་པོའི་མཐའ་དཔྱོད་ཀྱི་ད་ལྟ། ག་རེ་ག་དུས་རེད་ཕྱོགས་སྒྲ། རེད་པས། ཕྱོགས་སྒྲའི་ག་དུས་དེ་ལ། ག་རེ་ཟ་ཆོས་ཅན། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་དུ་གྱུར་པའི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་བྱུང་བའི་ཤེས་པ་ཆོས་ཅན་རེད་པས། གཞན་རིག་འོ་གཟུགས་གསལ་བར་སྣང་བའི་གཞན་རིག་གི་ཤེས་པ་ཆོས་ཅན། དེ་ནི། མིག་ཤེས་ཞེས་པའི་ཐ་སྙད་སྦྱར་འོས་པ་ཡིན་ཏེ། མིག་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པ་གོ་ནུས་ཡིན་པའི་ཕྱིར་དཔེར་ན་རྔ་སྒྲ་བཞིན་གསུངས་ཡ། དེ་རྟགས་དེ་འདིར། འདི་ནི་བསྟན་གྱི་ཡོད་རེད། རྩ་བ་ཡང་ཁོ་རང་ལ་ཡ། རྩ་བ་བྱེད་དུས་གོང་ལ། ནི་གོ་བ་བྱེད་པ་ཉིད་མཐོང་ནས་ཐ་སྙད་ངེས་པ་སྦྱར་བ་ཡིན། ཨོ་དེ་གསུང་ཡ་དེ་གི། རྟགས་ཡང་དག་དེ་ཨོ་འདུག་སེ་བསྟན་གྱི་དེ་འདྲའི་གི། རྟགས་ཡང་དག་དེ་ལ། ཨ་ནི། ཕྱོགས་མཐུན་གྱི་དཔེ་མ་གཏོགས། ཨ་ནི་རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་མེད། རྟགས་ཆོས་གཉིས་ལྡན་གྱི་མཐུན་དཔེ་ཡང་དག་ཅིག་བཞག་ན་ཨ་ནི་མཐུན་དཔེ་ད་ག་རང་རྟགས་ཆོས་གཉིས་དང་ལྡན་པ་གོ་ཡོང་དུས་གོང་ལ་བསྒྲུབ་བྱ་རྟོགས་འགྲོ་གི་རེད་གསུངས་ཀྱི་དེ་འདྲ་གི་ད་གསུང་ཡ་དེ་རྟགས་དེ་འདི་ནས་བསྟན་གྱི་ཡོད་རེད། དབང་པོའི་ཤེས་པའི་ཐ་སྙད་ལ་རྣམ་ཤེས་ལྔ་པོ་དེ་ཐུན་མོང་མ་ཡིན་པ་གོ་བའི་ནུས་པ་ཡོད་དེ་དབང་པོ་གཟུགས་ཅན་པ་དེ་དག་གི་ཐུན་མོང་མ་ཡིན་པའི་བདག་པོ་ཡིན་པའི་ཕྱིར་དཔེར་ན་རྔ་ཡི་སྒྲ་བཞིན་ཞེས་པ་བཞིན་སྒྲ་ཞེས་པ་བཞིན། དབང་ཤེས་ཞེས་པའི་མིང་དུ་སྦྱར་བར་བྱ་བ་འོས་པའང་ཐུན་མོང་མ་ཡིན་པ་གོ་བ་གོ་དེའི་ཁྱབ་བྱེད་ཀྱི་ཆོས་གོ་བ་དེའི་ཁྱབ་བྱེད་ཀྱི་ཆོས་ཡིན་ཏེ་གསུངས། འོས་པའང་ཐུན་མོང་མ་ཡིན་པར་གོ་བ་དེའི་ཁྱབ་བྱེད་ཀྱི་ཆོས་ཡིན་ཏེ་ད་ལྟ་རེད་ད་དེ་རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་རེད་གསུངས་ཡ་དེ་རེད། ཐུན་མོང་མ་ཡིན་པ་གོ་བ་དེ་དེས་ཁྱབ་པར་བྱ་བ་ཡིན་པའི་ཕྱིར་གསུངས། ད་འདི་ག་རེ་རེད་ཟེར་ན་རྟགས་ཆོས་ཀྱི་འབྲེལ་བ་གྲུབ་ལུགས་དེ་རེད། དེས་ན་གཟུགས་སྒྲ་སོགས་འཛིན་པའི་རྣམ་ཤེས་ལྔ་པོ་འདི་ལ་ཆོས་ཅན། དབང་ཤེས་ཀྱི་ཐ་སྙད་སྦྱར་བར་བྱ་འོས་པ་ཡིན་ཏེ། དབང་ཤེས་ཀྱི་ཐ་སྙད་ལས་ཐུན་མོང་མ་ཡིན་པ་གོ་བའི་ཕྱིར་ཅེས་པའི་རྟགས་འདི་རང་བཞིན་གྱི་རྟགས་ཡང་དག་ཡིན་ཏེ་གསུངས། ད་དེ་གསལ་པོ་འདུག་རེད་པ། ང་རང་ཚོ་མ་གི་བླ་མ་རྗེ་བཙུན་ཆོས་རྒྱལ་མཚན་གྱིས་གསུངས་ཡག་གི་གཏན་ཚིགས་དེ་གི་ཁོ་ད་ཁུངས་འདྲ་བོ་ཟེར་ན་འདྲ། དེ་རྟགས་ཡང་དག་ཡིན་པ་འདི་གསལ་པོ་བྱས་ནས། རང་བཞིན་གྱི་རྟགས་ཡང་དག་ཡིན་ཏེ། ད་སྒྲུབ་རྟགས་ཡང་དག་གང་ཞིག་རྟགས་ཆོས་བདག་གཅིག་པའི་ཕྱིར། ཡུལ་ཤེས་ཀྱི་ཐ་སྙད་ལས་ཐུན་མོང་མ་ཡིན་པ་གོ་ནུས་པ་ལྡོག་པར་འགྱུར་བར་ཐལ། ཁྱབ་པར་བྱེད་པའི་རང་བཞིན་ཡུལ་ཤེས་ཞེས་པའི་ཐ་སྙད་སྦྱར་བར་འོས་པ་དེ་ལོག་པའི་ཕྱིར་གསུངས། དཔེར་ན་རྔ་སྒྲ་ལ་དབྱུ་གུའི་སྒྲ་ཞེས་པ་བཞིན། ད་དེ་བྱས་ཙང་། མིག་ཤེས་ཞེས་པའི་ཐུན་མོང་མ་ཡིན་པའི་ཐ་སྙད་སྦྱར་འོས་པ་རེད། མིག་ཤེས་ཞེས་པ་ལས་ཨ་ནི་ཁོ་རང་ཐུན་མོང་མ་ཡིན་པ་གོ་ནུས་ཀྱི་འདུག་གསུང་ཡ་དེ་རྟགས་ཡང་དག་ཆགས་ཀྱི་རེད། ད་ཡུལ་ཤེས་ཞེས་པའི་ཐ་སྙད། དཔེར་ན་གཟུགས་ཤེས་ཞེས་པའི་ཐུན་མོང་མ་ཡིན་པ་ཐ་སྙད་སྦྱར་ན། ཨ་ནི་གཟུགས་ཤེས་ཞེས་པ་ལས་ཐུན་མོང་མ་ཡིན་པ་གོ་ནུས་ཀྱི་མ་རེད། ཁྱབ་པར་བྱེད་པའི་རང་བཞིན་ཡུལ་ཤེས་ཞེས་པའི་ཐ་སྙད་སྦྱར་འོས་པ་དེ་ལོག་པའི་ཕྱིར་ཟེར་ཏེ། ཡུལ་ཤེས་ཞེས་པའི་ཐ་སྙད་སྦྱར་ན་ཐུན་མོང་མ་ཡིན་པ་གོ་ནུས་པ་དེ་ལོག་གི་རེད་གསུངས་དུས་གོང་ལ། བྱས་ཙང་འདིའི་སྐབས་སུ། མིག་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པ་གོ་ནུས། ཡུལ་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པ་གོ་མི་ནུས། འོ་དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གཅིག་དེ་ལ་རང་བཞིན་གྱི་རྟགས་ཡང་དག་ཆགས་འགྲོ་གི་རེད་གསུང་ཡ་དེའི་ཐོག་ནས་ད་གོ་མ་གི། ད་ཡིན་ན་ཡང་འདི་ཚོའི་སྐབས་ལ་ང་རང་ཚོ་ག་ལེ་ག་ལེ་བྱས་ནས་བསམ་བློ་བཏང་གི་བསྡད་ན། ཨ་ནི། ཕྱོགས་མཐུན་གྱི་དཔེ་ལ་བརྟེན་བྱས་རྟགས་ཡང་དག་ག་འདྲས་ཞིག་འགྲོ་གི་ཡོད་པ་དེ་ཅུང་ཟད་ཁག་པོ་རེད། ཕྱོགས་མཐུན་གྱི་དཔེ་ལ་བརྟེན་ནས་ད་འགྲོ་དགོས་ཀྱི་རེད་པ། ད་དཔེར་ན་རྔ་ཡི་སྒྲ་བཞིན་ཟེར་ལབ་དུས་གོང་ལ་ཕྱོགས་མཐུན་གྱི་དཔེ་དེ་ག་འདྲས་ཞིག་ནས་འགྲོ་གི་ཡོད་རེད་པ། མིག་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པ་གོ་ནུས་པའི་རྟགས་ཀྱིས་མིག་ཤེས་ཞེས་པའི་ཨ་ནི་ཐ་སྙད་སྦྱར་འོས་པ་འགྲོ་ཡོང་དུས། དེ་ལ་ཡང་རྔ་སྒྲ་དེ་ཕྱོགས་མཐུན་གྱི་དཔེ་ལ་འགྲོ་སྟངས། དེས་མ་ཚད་ང་རང་ཚོ་ནམ་རྒྱུན་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་སྟངས། རྗེས་སུ་འགྲོ་ལྡོག་གི་ཁྱབ་པ་དཔེ་ཡི་སྟེང་དུ་གྲུབ་དགོས་མི་དགོས། ད་དེ་ཚོའི་གི་ཐོག་ནས་དོགས་པ། ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་ཡག་གི་དོགས་པ་དེ་ཚོ་ཚང་མ་ཁོ་གཅིག་གྱུར་སླེབས་ཡོང་རེད། ཡིན་ན་ཁུངས་གསལ་པོ་ཞེ་པོ་ཅིག་བླ་མ་རྗེ་བཙུན་ཆོས་རྒྱལ་མཚན་ཡིག་ཆ་གི་མ་གི་གསུངས་བསྡད་ཡག་དེ་ཁུངས་གསལ་པོ་ཞེ་པོ་ཅིག་ཡོད་པ་གསལ་པོ་དེ་རེད། འོ་འདུག་སེ་བྱས་ནས་ད་དེ་ཚོ་དགོངས་པ་བཞེས་ལ་རེད་པ། གཞན་ཡང་རྣམ་ཤེས་དྲུག་གི་གྲངས་ངེས་སྟོན་པ་ན་གཟུགས་ཤེས་ཞེས་བརྗོད་ན། ཅི། གཟུགས་དེ་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཤེས་པ་ཡིན་ནམ། ཡིད་ལ་བརྟེན་ནས་ཤེས་པ་ཡིན་སྙམ་དུ་དོགས་པར་འགྱུར་བས་རྣམ་ཤེས་དྲུག་གི་གྲངས་ངེས་མི་རྟོགས་པར་འགྱུར་རོ། དེ་ལྟར་དཔྱད་པ་ན་དབང་པོ་གཟུགས་ཅན་ལ་བརྟེན་ནས་ཤེས་པ་གོ་བར་འགྱུར་རོ་ཞེ་ན། འོ་ན་ཐོག་མ་ཉིད་དུ་མིག་ཤེས་ཞེས་བརྗོད་ན་ཨ་ནི་ཐུན་མོང་མ་ཡིན་པ་གོ་བར་འགྱུར་བས་དེ་ཉིད་བརྗོད་རིགས་སོ་ཟེར། སྡོམ་ཚིག་དེ་རེད་ད། དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཁོ་ཡུལ་ཤེས་ཀྱི་ཡོད་ན། ཤེས་པ་རེད་དང་། ཡུལ་ལ་བརྟེན་ནས་ཡུལ་ཤེས་པ་རེད་ཟེར། དོགས་པ་སྐྱེ་འགྲོ་གི་རེད། དཔེར་ན་གཟུགས་ཤེས་ཞེས་བརྗོད་ན། ཏན་ཏན་རེད། གཟུགས་ཤེས་པ་དེ་བརྗོད་ཡོང་དུས་གོང་ལ། རྒྱུ་ཐུན་མོང་མ་ཡིན་པའི་རྒྱུ་གང་ལ་བརྟེན་ནས་གཟུགས་དེ་ཤེས་ཀྱི་ཡོད་བསམ་གྱི་དོགས་པ་སྐྱེ་ཡ་དེ། རྣམ་ཤེས་དྲུག་ཀ་གི་ནང་ལ་གཟུགས་ཤེས་པ་དེ་ཡོད་པ་སོང་ཙང་། ང་རང་ཚོ་ནམ་རྒྱུན་མཛོད་ཀྱི་ནང་ལ་ཁྱེད་རྣམ་པ་ཚང་མས་མཁྱེན་གྱི་རེད། ཨ་ནི་གཉིས་ཀྱིས་ཤེས་པར་བྱ་བ་དེ། གཟུགས་ལྟ་བུ་དེ་གཉིས་ཀྱིས་ཤེས་པར་བྱ་བ་ཆགས་ཀྱི་ཡོད་རེད། གཉིས་ཀྱིས་ཤེས་པར་བྱ་བ་ཆགས་ཀྱི་ཡོད་པ་སོང་ཙང་གཟུགས་ཤེས་པ་ཞེས་བརྗོད་ཡོང་དུས་གཉིས་ཤེས་མཁན་གཉིས་ཡོད་པ་སོང་ཙང་གང་གིས་ཤེས་དོགས་པ་འཇུག་གི་རེད། ཡིན་ན་ཡང་ཁོ་དང་པོ་ཉིད་ནས་ཁོ་ཨ་ནི་དབང་པོ་གཟུགས་ཅན་པ་ལ་བརྟེན་ནས་ཤེས་ཟེར་ལབ་བཞག་པ་ཡིན་ན་དེ་ཁོ་དང་པོ་ཉིད་ནས་ཁོ་མིག་ཤེས་ལ་བརྟེན་ནས་ཐུན་མོང་མ་ཡིན་པ་གོ་ནུས་ཀྱི་རེད། འོ་འདུག་སེ་བྱས་ནས་གསུངས་ཡོང་དུས་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ཨ་ནི་མིག་ཤེས་ཞེས་པའི་ངག་ལས་ཐུན་མོང་མ་ཡིན་པ་གོ་ནུས་པ་རྒྱུ་མཚན་དེ་འདྲ་ལ་བརྟེན་བྱས་ད་ང་ཚོ་ད་ལྟ་རྡོག་རྡོག་ཤེས་དགོས་ཡ་དེ། མིག་གི་རྣམ་ཤེས་ལྟ་བུ་དེ་ལ་མིག་ཤེས་ཞེས་དབང་པོའི་སྒོ་ནས་མིང་བཏགས་པ་མ་གཏོགས་ཡུལ་ཤེས་ཞེས་གཟུགས་ཀྱི་སྒོ་ནས་མིང་བཏགས་པ་དང་ཡུལ་གྱི་སྒོ་ནས་མིང་བཏགས་པ་དེ་འགྲིག་གི་མི་འདུག་གསུངས་བྱས་འོ་འདུག་སེ་འགྲིག་པ་བྱེད། ད་རྟོག་བྲལ་ལ་ལུང་འགལ་སྤངས་པ། གཉིས་པ་ལ་མདོ་དང་འགལ་བ་སྤངས་པ་དང་། སློབ་དཔོན་དབྱིག་གཉེན་གྱི་ལུང་དང་འགལ་བ་སྤངས་པ་དང་། མདོ་ཡི་དགོངས་པ་རྒྱས་པར་བཤད་པ་གསུམ་བྱེད། དང་པོ་ནི། མདོ་ལས། རྣམ་པར་ཤེས་པའི་ཚོགས་ལྔ་ནི། བསགས་པ་ལ་དམིགས་པ་ཅན་ཡིན་ནོ་ཞེས་གསུངས་པས། མདོ་བྱེད་དུས་དེ་ཡང་ད་གིན་དེ། སྦྱར་བར་བྱ་བའང་དེ་ཆོས་ཡིན། དེ་ཕྱིར་ཐ་སྙད་འདི་ལ་ནི། སྦྱར་བྱ་རང་བཞིན་རྟགས་ཡིན་ཏེ། ད་འདི་རེད་འདུག་ཁྱབ་པར་བྱེད་པའི་རང་བཞིན་ནི། ལོག་པའི་ཕྱིར་ན་ལྡོག་པར་འགྱུར། ཟེར་བྱས། ད་བསགས་པ་དག་ནི་ཚོགས་པ་ཡིན། དེ་ཕྱིར་དེ་ལ་དབང་པོའི་བློ། སྤྱི་བློ། དེ་ཕྱིར་དེ་ལ་དབང་པོའི་བློ། སྤྱི་བློ། གདོན་མི་ཟ་བར་ཡང་། རྣམ་པར་རྟོག་དང་རྗེས་སུ་འབྲེལ། དེ་ཅི་བཤད་ད། རྡུལ་བསགས་པ་དག་ནི་ཨ་ནི་རྡུལ་དུ་མ་ཚོགས་པ་ཡིན་ལ། དེ་ཡང་སྤྱི་ཡིན་པས། སྤྱི་དེ་ལ་དབང་པོའི་བློ་འཛིན་བྱེད་དུ་འཇུག་པས་རྣམ་པར་རྟོག་པར་འགྱུར་ཏེ། སྤྱི་ཡི་བློ་གདོན་མི་ཟ་བར་ཡང་རྣམ་པར་རྟོག་པ་དང་རྗེས་སུ་འབྲེལ་བའི་ཕྱིར་རོ་ཞེ་ན། ད་དེ་ཁ་ཅིག་གི་འདོད་སྟངས་ཤིག་རེད། འདིའི་སྐབས་སུ་ཁོ་རང་གི་སྤྱི་དང་བྱེ་བྲག་གི་རྣམ་གཞག་དེ་གསལ་པོ་མ་བྱུང་བ་རེད། ག་རེ་མ་བྱུང་བ་རེད་ཟེར་ན། རྡུལ་བསགས་པ་དེ་ནི་རྡུལ་དུ་མ་ཚོགས་པ་ཡིན་པ་སོང་ཙང་། རྡུལ་དུ་མ་ཚོགས་པའི་ཚོགས་པ་དེ་ཨ་ནི་སྤྱི་རེད་བཞག་ཟེར། ཁོ་རང་གི་ཚོགས་པ་ན་ཡོད་པའི་བསགས་པ་འདི་ཚོ་ཨ་ནི་བྱེ་བྲག་རེད་བཞག་བསམ་གྱི་ཡོད་རེད། དེ་སྤྱིར་བཏང་བྱས་ན་དེ་འདྲ་རེད་ཡོད་མ་རེད། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་དུ་མ་འདི་ཚོ་བུམ་པའི་ཚོགས་སྤྱི་འགྲོ་ས་གི་ཡུལ་རེད་མ་གཏོགས་བུམ་པ་རིགས་གཅིག་ཏུ་འགྲོ་བའི་ཡུལ་མ་རེད། དོན་དག་རྡོག་རྡོག་བཤད་ན་དེ་དག་གི་བུམ་པ་དེ་དེ་དག་གི་སྤྱི་མ་རེད། ཡིན་ན་ཡང་ཁོའི་བསམ་ན་ཨ་ནི་དེ་འདྲའི་གི་རྡུལ་དུ་མ་ཚོགས་པ་དེ་སྤྱི་རེད་བཞག་དེ་ནི་རྡུལ་དུ་མ་ཚོགས་པའི་གཟུགས་ལ་དམིགས་པའི་དབང་ཤེས་དེ་ཚོ་ཨ་ནི་སྤྱི་འཛིན་བྱེད་དུ་འཇུག་གི་ཡོད་པ་སོང་ཙང་ཨ་ནི་སྤྱི་འཛིན་གྱི་རྣམ་པར་རྟོག་པ་ཆགས་ཀྱི་འདུག་དེ་ཡིན་ཙང་གདོན་མི་ཟ་བར་ཨ་ནི་དབང་པོའི་གི་བློ་དེ་ཚོ་གཟུགས་ཀྱི་རྡུལ་དུ་མ་ཚོགས་པའི་གཟུགས་ལ་དམིགས་ཀྱི་ཡོད་པ་སོང་ཙང་ཨ་ནི་རྣམ་པར་རྟོག་པ་དང་རྗེས་འབྲེལ་ད་རྣམ་རྟོག་རེད་ཤག་དུ་བྱས་ནས་ཨ་ནི་དེ་ག་རེ་ཟེར་ན་རྣམ་པར་ཤེས་པའི་ཚོགས་ལྔ་ནི་བསགས་པ་ལ་དམིགས་པ་ཅན་ཡིན་ནོ་གསུང་ཡག་གི་མདོ་དེ་གི་ཐོག་ནས་ཨ་ནི་རྣམ་རྟོག་ཡིན་པ་བསྟན་ཤག་ཁོས་དེ་ལབ་ཡོང་དུས་མིན་ཏེ། ཚོགས་སྤྱི་དོན་གཞན་དབང་ཤེས་ཀྱི་གཟུང་ཡུལ་དུ་བསྟན་པ་མ་ཡིན་ཏེ། རྡུལ་ཕྲན་སྔ་མ་དོན་གཞན་དང་། རྐྱེན་དང་རྐྱེན་ཅན་དུ་མངོན་པར་འབྲེལ་བ་ལས་དབང་ཤེས་སྐྱེད་ནུས་ཀྱི་རྡུལ་ཕྲན་ཁྱད་པར་ཅན་གཞན་གང་སྐྱེ་བར་འགྱུར་བའི་རྡུལ་ཕྲན་དེ་དག་འདུས་པ་ཙམ་ལ་བསགས་པ་ཞེས་བཤད་པ་ཡིན་པའི་ཕྱིར་གསུངས། འདི་སྐབས་སུ་ནི་སྤྱི་དོན་གཞན་དབང་ཤེས་ཀྱི་ཡུལ་དུ་བསྟན་པ་མིན་བྱས། མདོར་ན། དཔེར་ན་རྡུལ་ཕྲན་བསགས་པའི་བསགས་པ་ཙམ་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་རྡུལ་ཕྲན་བསགས་པའི་གཟུགས་ལ་དམིགས་པ་དེ་བསྟན་གྱི་ཡོད་རེད་དེ། དེའི་སྐབས་སུ་ཨ་ནི་ཚོགས་སྤྱི་དོན་གཞན་ཞིག་ཡོད་མ་རེད། འོ་ན་ག་རེ་རེད་ཟེར་ལབ་དུས་གོང་ལ་རྡུལ་ཕྲན་སྔ་མ་མང་པོ་ཨ་ནི་རྐྱེན་དང་རྐྱེན་ཅན་གྱི་མངོན་པར་འབྲེལ་བྱས་ཨ་ནི་ཕྱི་མ་རྡུལ་ཚོགས་པ་མཉམ་དུ་འདུས་ཡོང་དུས་གོང་ལ་དེ་འདྲ་བའི་ཚོགས་པ་དེ་ལ་བསགས་པ་ཟེར་གྱི་ཡོད་རེད། དེ་འདྲ་བའི་བསགས་པ་ལ་དམིགས་པའི་དབང་ཤེས་ཡོད་རེད་དེ། དེ་ནི་ཚོགས་སྤྱི་དོན་གཞན་ལ་དམིགས་པ་མ་རེད། ཁོ་རང་ད་ཟེར་ན་སྤྱི་དོན་གཞན་ཡུལ་དུ་བྱེད་པའི་བློ་ལ་རྣམ་རྟོག་ཟེར་གྱི་ཡོད་པ་སོང་ཙང་འོ་དེ་གི་འགྲིག་གི་མི་འདུག་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དེ་འདྲ་མ་རེད། དབང་ཤེས་ཀྱི་གཟུང་དོན་གྱི་རྡུལ་ཕྲན་དེ་དག་ལ་བསགས་པ་ཞེས་སྒྲས་སྟོན་པའི་རྒྱུ་མཚན་ཡོད་དེ། རྡུལ་ཕྲན་དེ་དག་རེ་རེ་བས་དབང་ཤེས་སྐྱེད་མི་ནུས་པ། རྡུལ་ཕྲན་དུ་མ་འདུས་ནས་རང་འཛིན་དབང་པོའི་ཤེས་པ་སྐྱེ་བའི་རྒྱུ་མཚན་གྱིས་དེ་ལྟར་བཤད་པ་ཡིན་པའི་ཕྱིར། རེད། རྡུལ་ཕྲན་དུ་མ་འདུས་པའི་གཟུགས་ལ་དམིགས་ནས་དབང་ཤེས་སྐྱེ་གི་ཡོད་རེད། ད་དེ་གསལ་པོ་རེད་དོ། འདུག་བྱེད་དུས་རང་ལུགས་ལ་བྱས་པ་ཡིན་ན་ད་དོན་དག་རྡོག་རྡོག་བཤད་ན། ཨ་ནི་མདོ་ལས་རྣམ་པར་ཤེས་པའི་ཚོགས་ལྔ་ནི་བསགས་པ་ལ་དམིགས་པ་ཅན་ཡིན་ཟེར་ཡ་གི་བསགས་པ་དེ་རྡུལ་ཕྲན་དུ་མ་འདུས་པའི་གཟུགས་ལ་དམིགས་ཀྱིས་ཨ་ནི་དབང་ཤེས་སྐྱེ་གི་ཡོད་པ་སོང་ཙང་བསགས་པ་ལ་དམིགས་པ་གསུང་གི་ཡོད་རེད་དེ། དེ་འདྲ་བའི་རྡུལ་ཕྲན་དུ་མ་འདུས་པའི་གཟུགས་དེ་ཚོགས་སྤྱི་དོན་གཞན་མ་རེད། འོ་འདུག་བྱས། ད་རང་ལུགས་ལ་བཤད་ན་སྤྱི་ཡིན་པ་ཙམ་གྱིས་ཁྱབ་པ་འགྲོ་གི་ཡོད་མ་རེད། རེད་པ། དེ་གཟུགས་ལྟ་བུ་སྤྱི་རེད་དེ། དེ་ལ་དམིགས་ནས་དབང་ཤེས་སྐྱེ་བ་ལ་འགལ་བ་གང་མི་འདུག་རྣམ་རྟོག་ཆགས་དགོས་ཀྱི་མ་རེད་གསུང་ཡ་དེ་ཡིན་པ་རེད། ད་འདུག་བྱས། གཉིས་པ་ལ་དངོས་དང་རྩོད་པ་སྤོང་བ་གཉིས། ལུང་འགལ། སློབ་དཔོན་དབྱིག་གཉེན་གྱི་ལུང་འགལ་རེད། དང་པོ་ནི་སློབ་དཔོན་དབྱིག་གཉེན་གྱིས། སྐྱེ་མཆེད་ནི་སྐྱེ་མཆེད་ཀྱི་རང་གི་མཚན་ཉིད་དེ་ལ་རང་གི་མཚན་ཉིད་ཀྱི་ཡུལ་ཅན་དེ་དག་རྣམ་པར་ཤེས་པའི་ཚོགས་ལྔ་འདོད་ཀྱི། རྫས་ཀྱི་མཚན་ཉིད་ལ་ནི་མ་ཡིན་ནོ་ཞེས་སྤྱིའི་སྤྱོད་ཡུལ་ཅན་ཡིན་གྱི། རང་གི་མཚན་ཉིད་ཀྱི་ཡུལ་ཅན་མ་ཡིན་ནོ་ཞེས་བཤད་པ་དང་འགལ་ལོ་ཞེ་ན། ད་དེ་རྡུལ་ཕྲན་ཡན་གར་བ་དེ་ཚོས་རང་འཛིན་རྣམ་ཤེས་སྐྱེད་པའི་རྒྱུ་བྱེད་ཀྱི་མ་རེད། ཨ་ནི་རྡུལ་ཕྲན་ཚོགས་པ་དེ་ཚོས་རང་འཛིན་རྣམ་ཤེས་སྐྱེད་ཀྱི་རེད། དེ་གསུངས་ཡོང་དུས་གོང་ལ་སྐྱེ་མཆེད་ཀྱི་རང་གི་མཚན་ཉིད་རྡུལ་ཕྲན་ཡན་གར་བ་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། འོ་རྫས་ཀྱི་མཚན་ཉིད། རྫས་ཀྱི་མཚན་ཉིད་རྡུལ་ཕྲན་ཡན་གར་བ་དེ་ཚོ་ལ་ཨ་ནི་པའི་རྣམ་ཤེས་སྐྱེད་པའི་རྒྱུ་བྱེད་ཀྱི་མ་རེད། ཨ་ནི་སྐྱེ་མཆེད་ཀྱི་རང་གི་མཚན་ཉིད་པའི་ག་རེ་ཟེར་དགོས་རེད། རྡུལ་ཕྲན་ཚོགས་པའི་ཚོགས་པ་དེ་ཚོ་ཨ་ནི་རྣམ་ཤེས་ཀྱི་རྒྱུ་འདོད་ཀྱི་རེད་དེ་གསུང་གི་ཡོད་རེད། ད་ཡིན་ན་ཡང་ཁོ་རང་གི་འདུག་ཕྱིན་གོ་བ་ལེན་སྟངས་ཀྱི་ཐོག་ནས་བཤད་ན་སྤྱིའི་སྤྱོད་ཡུལ་ཅན་ཡིན་གྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་མ་ཡིན་ནོ་ཞེས་བཤད་པ་དང་འགལ་ལོ་ཞེ་ན། རིགས་མཐུན་པའི་རྡུལ་ཕྲན་གཞན་དག་ཕན་འདོགས་གཞལ་དུ་མེད་པ་དབང་ཤེས་སྐྱེད་ནུས་ཀྱི་རྡུལ་ཕྲན་ཁྱད་པར་ཅན་དེ་ལ་དེ་ཡང་མེད་དེ། ད་འདི་རྩ་བ་དེ་བྱས་ན། རྣམ་པར་རྟོག་དང་རྗེས་སུ་འབྲེལ། དོན་གཞན་དང་ནི་དངོས་འབྲེལ་ཕྱིར། རྡུལ་ཕྲན་གཞན། ཨོ་དེ་ཡིན་པ་རེད། ད་རྡུལ་ཕྲན་གཞན་གང་། རྡུལ་ཕྲན་གཞན་གང་སྐྱེ་འགྱུར་བ། དེ་དག་བསགས་བཤད་དེ་དག་ནི། ཤེས་པ་སྐྱེ་བའི་རྒྱུ་མཚན་ཡིན། རྡུལ་ཕྲན་གཞན་དག་མེད་པར་ནི། རྡུལ་ཕྲན་ཁྱད་པར་དེ་ཡང་མེད། ཤེས་དེ་སྤྱི་ལ་ངེས་མིན་ཕྱིར། སྤྱི་ཡི་སྤྱོད་ཡུལ་ཅན་དུ་བཤད། དེ་ཡིན་པ་རེད། འདུག་བྱས་ཡོང་དུས་བྱས་ཙང་། རྡུལ་ཕྲན་གཞན་དག་ཕན་འདོགས་གཞལ་དུ་མེད་པ་དབང་ཤེས་སྐྱེད་ནུས་ཀྱི་རྡུལ་ཕྲན་ཁྱད་པར་ཅན་དེ་ཡང་མེད་དེ། བདག་མེད་ཀྱི་རྡུལ་ཕྲན་རེ་རེ་བས་དབང་ཤེས་སྐྱེད་མི་ནུས་པའི་ཕྱིར། ད་འདི། དཔེར་ན་བུམ་འཛིན་མིག་ཤེས་ལྟ་བུ་སྐྱེ་བར་བྱེད་པ་ལ། ཨ་ནི་བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་ཚོགས་པ་དེ་ལ་ཡང་བསྡུ་གི་རེད། བུམ་པའི་ཚོགས་པ་ན་ཡོད་པའི་རྡུལ་ཕྲན་རེ་རེ་བ་དེ་དག་མཉམ་དུ་འདུས་པ་ལས་ཨ་ནི་བུམ་པ་ཚོགས་པ་བུམ་པ་དེ་ཨ་ནི་དཔེར་ན་ཚོགས་པ་ཨ་ནི་བུམ་པ་དེ་གྲུབ། དེ་འདྲ་བའི་ཚོགས་པ་བུམ་པ་དེ་ལ་བརྟེན་ཅིང་དབང་ཤེས་སྐྱེ་གི་ཡོད་པ་སོང་ཙང་རྡུལ་ཕྲན་གཞན་དག་འཕེན་འདོགས་བྱེད་དུ་མེད་ན་ཡང་དབང་ཤེས་སྐྱེ་ནུས་ཀྱི་རྡུལ་ཕྲན་ཁྱད་པར་ཅན་དེ་ཡང་གྲུབ་ཀྱི་མ་རེད། བདག་མེད་ཀྱི་རྡུལ་ཕྲན་རེ་རེ་བས་དབང་ཤེས་སྐྱེ་མི་ནུས་པའི་ཕྱིར། དེས་ན་དབང་པོའི་མངོན་སུམ་ཚོགས་སྤྱིའི་ཡུལ་ཅན་དུ་བཤད་པའི་རྒྱུ་མཚན་ཡོད་དེ། ཤེས་པ་དེ་བདག་མེད་ཀྱི་རྡུལ་ཕྲན་གཅིག་ལ་སྐྱེད་པའི་ནུས་པ་ངེས་པར་ཡོད་པ་མིན་པས། བདག་མེད་ཀྱི་རྡུལ་ཕྲན་གཅིག་ལ་སྐྱེད་པའི་ནུས་པ་ངེས་པར་ཡོད་པ་མིན་པས་ཚོགས་སྤྱིའི་སྤྱོད་ཡུལ་ཅན་དུ་བཤད་པའི་ཕྱིར། ཏག་ཏག་རེད། རྡུལ་ཕྲན་གཅིག་ཙམ་གྱིས་དབང་ཤེས་སྐྱེ་ནུས་ཀྱི་མ་རེད། དེ་ཡིན་པ་སོང་ཙང་རྡུལ་ཕྲན་ཡན་གར་བ་གཅིག་གིས་དབང་ཤེས་སྐྱེ་ནུས་ཀྱི་མ་རེད། དེ་ཡིན་ཙང་ཨ་ནི་རྡུལ་ཕྲན་ཚོགས་པ་དེ་ཚོས་དབང་ཤེས་སྐྱེད་པར་བྱེད་ཀྱི་ཡོད་རེད། དབང་ཤེས་སྐྱེད་པར་བྱེད་པ་ལ་ངེས་པར་དུ་རྡུལ་ཕྲན་ཚོགས་པ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཚོགས་སྤྱིའི་སྤྱོད་ཡུལ་ཅན་དུ་བཤད་པ་ཡིན། འདིར་སློབ་དཔོན་ལྷ་དབང་བློས་བདག་མེད་ཀྱི་རྡུལ་ཕྲན་གྱི་དབང་ཤེས་ལ་རྣམ་པ་གཏོད་པའི་ནུས་པ་ངེས་པར་ཡོད་པ་མ་ཡིན་པས། དུ་མ་འདུས་ནས་དབང་ཤེས་སྐྱེ་དགོས་པས། སྐྱེ་མཆེད་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་ཡིན་གྱི། རྫས་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་མ་ཡིན་ཞེས་བཤད་ཀྱི། སྐྱེ་མཆེད་ཀྱི་རང་མཚན་ཞེས་པའི་སྤྱི་དོན་གཞན་དང་། རྡུལ་ཕྲན་གྱི་རྣམ་པ་ལས་མ་གཏོགས་པའི་སྤྱིའི་སྤྱོད་ཡུལ་ཅན་དུ་སྟོན་པ་མ་ཡིན་ནོ་ཞེས་བཤད་དོ། ད་དེ་གོ་བ་འདྲ་བོ་དེ་སོ་སོའི་གོ་ཚུལ་ལ་བ་དེ་འདྲའི་གོ་ཡོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ཡན་གར་བ་རེད། ད་བདག་མེད་ཀྱི་རྡུལ་ཕྲན་ཟེར་དུས་རྡུལ་ཕྲན་ཡན་གར་བ་ཟེར་དུས་ད་རང་དང་མདའ་ཆགས་པའི་རྡུལ་ཕྲན་གཞན་མེད་པ། མདའ་ཆགས་པའི་རྡུལ་ཕྲན་གཞན་མེད་མཁན་གྱི་ཨ་ནི་རྡུལ་ཕྲན་དེ་འདྲས་ཀྱིས་དབང་ཤེས་སྐྱེ་ནུས་ཀྱི་མ་རེད། དེ་ཡིན་ཙང་དབང་ཤེས་སྐྱེ་བ་ལ་ངེས་པར་དུ་རྡུལ་ཕྲན་དུ་མ་འདུས་ནས་དབང་ཤེས་སྐྱེ་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་སྐྱེ་མཆེད་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་རེད་མ་གཏོགས་རྫས་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་མ་རེད། རྫས་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་མ་ཡིན་ཏེ། བདག་མེད་པའི་རྡུལ་ཕྲན་རེ་རེས་དབང་ཤེས་སྐྱེ་མི་ནུས་པའི་ཕྱིར། སྐྱེ་མཆེད་ཀྱི་རང་གི་མཚན་ཉིད་ཟེར་དུས་རྡུལ་ཕྲན་དུ་མ་ཚོགས་ཡོང་དུས་གཟུགས་ཀྱི་སྐྱེ་མཆེད་སྒྲ་ཡི་སྐྱེ་མཆེད་ལ་སོགས་པ་གྲུབ་ཡོང་གི་ཡོད་པ་སོང་ཙང་དེ་དག་གིས་སྐྱེ་ནུས་ཀྱི་རེད་གསུངས་འདུག་ད་འདི་ང་ཚོ་སྐབས་འགའ་ལ་ཡང་། བརྟེན་མཐོང་མེད་པ་གང་ལས་རྟོགས། ཡིན་པ། བརྟེན་མཐོང་མེད་པ་གང་ལས་རྟོགས། ཨ་ནི་ཡང་། དབང་ཡུལ་དེ་ཤུགས་རྡུལ་ཕྲན་མིན། ད་དེ་མ་གི་ལེའུ་གསུམ་པ་ཁོ་རང་གི་ཁ་སང་གཉིས་པ་ནང་ལ་དེ་འདྲ་ཞིག་འདུག་བ། བརྟེན་མཐོང་མེད་པ་གང་ལས་རྟོགས་ཟེར་ཡོང་དུས། དཔེར་ན་བུམ་པ་ལྟ་བུ་ཅིག་མིག་ཤེས་ལ་མཐོང་ཡོང་དུས་མིག་ཤེས་ཀྱི་རྟེན། ཨ་ནི་དཔེར་ན་རྡུལ་ཕྲན་ཡན་གར་བ་མ་མཐོང་བ་ལ། ཨ་ནི་དེའི་བརྟེན་པ། ཨ་ནི་བུམ་པ་ལྟ་བུ་དེ་མཐོང་ཐུབ་ཀྱི་མ་རེད་ཟེར་ལབ་དུས། མདོར་ན་ཨ་ནི་བུམ་འཛིན་མིག་ཤེས་དེ་གིས་བུམ་པའི་གི་ཁོ་རང་གི་གང་འཛིན་ཡག་གི་བུམ་པ་དེ་གི་སྣང་ཡག་གི་བུམ་པ་དེའི་ངོས་ན་ཡོད་པའི་རྡུལ་ཕྲན་ཡན་གར་བ་དེ་ཚོ་ཡང་སྣང་གི་རེད། རྡུལ་ཕྲན་ཡན་གར་བ་རེ་རེ་མ་སྣང་བ་ལ། དེ་ནི་བུམ་པ་མཐོང་ཐུབ་ཀྱི་མ་རེད། དབང་ཡུལ་དེ་ཤུགས་རྡུལ་ཕྲན་མིན་ཟེར་དུས་འོ་ན་རྡུལ་ཕྲན་མཐོང་ན། ཨ་ནི་དབང་ཡུལ་དེ་ཤུགས་རྡུལ་ཕྲན་མིན་གསུངས་འདུག་བ་ཟེར། དབང་པོའི་ཡུལ་ལ་འགྲོ་གི་མི་འདུག་བ་ཟེར་ན་དེ་དབང་པོའི་མངོན་སུམ་གྱི་ངེས་པ་འདྲེན་ནུས་ཀྱི་ཡུལ་ལ་མི་འགྲོ་བའི་དོན་ཡིན་མ་གཏོགས་དབང་པོའི་མངོན་སུམ་ལ་ཡུལ་ཙམ་དང་། ཡང་མིན་ན་སྣང་ཡུལ་ཙམ་དང་། ཡང་མིན་ན་སྣང་བ་ཙམ་ལ་མེད་པའི་དོན་མིན། འོ་དོ་གསུངས་ནས་ཞིབ་ཆ་མཛད་ཀྱི་འདུག་ད་ལྟ་འདིའི་སྐབས་སུ་ཡང་གསུང་ཡ་དེ། སྐྱེ་མཆེད་ཀྱི་རང་གི་མཚན་ཉིད་དེ་རྟོགས་ཐུབ་ཀྱི་རེད། རྡུལ་ཕྲན་རྫས་ཀྱི་རང་གི་མཚན་ཉིད་དེ་ཨ་ནི། རེད། རྫས་ཀྱི་རང་གི་མཚན་ཉིད་ཀྱི་ཡུལ་ཅན་མ་ཡིན་ཟེར། འོ་འདུག་སེ་བྱས་ནས་གསུངས་ཡོང་དུས་དེ་གཉིས་ཏོག་ཙམ་ཅིག་ང་རང་ཚོ་བསྡུ་དགོས་ཡ་ཅིག་དེ་འདྲའི་གི་རྫས་ཀྱི་རང་གི་མཚན་ཉིད་དཔེར་ན་རྡུལ་ཕྲན། བདག་མེད་ཀྱི་རྡུལ་ཕྲན་རེ་རེ་དེ་ཆོས་ཅན། མིག་ཤེས་ཀྱི་ཡུལ་མ་ཡིན་པར་ཐལ། མ་ཡིན་པར་ཐལ། མིག་ཤེས་དེ་བདག་མེད་པའི་རྡུལ་ཕྲན་རེ་རེ་བ་དེ་གི་ཡུལ་ཅན་མ་ཡིན་པའི་ཕྱིར། སྐྱེ་མཆེད་ཀྱི་རང་གི་མཚན་ཉིད་ཏན་ཏན་ཡུལ་དང་ཡུལ་ཅན་གྱི་རྣམ་པ་བཞག་ཡོང་དུས་གོང་ལ་དེ་ཡང་ཁོ་ཡུལ་ཅན་ཡིན་མིན་གྱི་ཐོག་ནས་བཤད་ན་ང་རང་ཚོ་སྣང་བ་ཙམ་ལ་ཡུལ་ཅན་བཞག་ཐུབ་ཀྱི་རེད་པ། སྣང་བ་ཙམ་ལ་ཡུལ་ཅན་བཞག་ཐུབ་ཀྱི་རེད་པ། འདུག་བྱེད་དུས་དེ་ཚོ་ཡང་ཁོ་དོགས་པ་ཏོག་ཙམ་བྱེད་དགོས་ཡ་ཅིག་རེད། ད་གནད་འགག་ཞེ་དྲག་ཆེན་པོ་མི་འདུག་འདུག་བྱེད། ད་སློབ་དཔོན་དབྱིག་གཉེན་གྱི་ལུང་འགལ་སྤང་ཡོང་དུས་དངོས་དེ་ལ་ཡར་འདུག་བྱས་ནས་གསུངས་བྱས་རྩོད་སྤོང་ལ། གཉིས་པ་ལ་ཏིལ་ལ་སོགས་པའི་སྣང་བས་མ་ངེས་པ་དང་ཁྲ་བོ་སྣང་བས་མ་ངེས་པའོ། དང་པོ་ནི་ག་དེ། ད་འདི་རྩ་བ་བྱས་ན། གལ་ཏེ་སྐྱེ་མཆེད་གཅིག་ཡིན་ཡང་ཅིག་ཅར་དུ་མ་འཛིན་མ་ཡིན། ཏིལ་སོགས་ཐ་དད་ལ་ཇི་ལྟར་ཅིག་ཅར་འཛིན་པ་སྣང་བ་ཡིན། འདི་ལ་འཇོག་པར་བཤད་ཟིན་ཏོ། རིམ་བཞིན་འབབ་པ་དེ་ཉིད་ལ། ཇི་ལྟར་རིམ་མིན་འཛིན་མི་འགྱུར། བློ་སྣ་དག་ནི་ཐམས་ཅད་ཀྱང་། དུས་མཚུངས་ཇི་ལྟར་དེ་དག་ལ། འགའ་ཞིག་རིམ་མིན་སྣང་བ་ཡང་། འགའ་ཞིག་རིམ་མིན་སྣང་བ་ཡང་། དེ་ནི། གཞན་ནི་རིང་ལྡན་སྣང་བར་འགྱུར། དེའི་ཕྱིར་དོན་ཀུན་འཛིན་པ་ལ། འདི་ནི་རིང་མིན་ཐལ་བར་འགྱུར། ཐལ་བར་འགྱུར་གསུངས་ཡ་འོ་དེ་ཡིན་པ་རེད། ད་འདུག་བྱས་ན། ང་ཚོས་མར་འདུག་བྱས་ནས་མར་ཅིག་བྱས་ན། གལ་ཏེ། དབང་ཤེས་ཀྱི་གཟུང་དོན་སྐྱེ་མཆེད་ཀྱི་རང་གི་མཚན་ཉིད་གཅིག་ཡིན་ཡང་། རྡུལ་ཕྲན་དུ་མ་ཡོད་པའི་ཤེས་བྱ་དུ་མ་འཛིན་པ་མ་ཡིན་པས་རིམ་གྱིས་འཛིན་ལ། རིམ་གྱིས་བཟུང་ཡང་འཛིན་པར་ཉེ་བའི་ཤེས་བྱ་འཛིན་པ་སྒྲོ་འདོགས་པའི་ཕྱིར་རྟོག་པ་ཡིན་ནོ་ཞེ་ན། རེད། སྐྱེ་མཆེད་ཀྱི་རང་གི་མཚན་ཉིད་དེ་གཟུགས་སྒྲ་དྲི་རོ་ལྟ་བུ་ལ་སོགས་པ་གཅིག་ཡིན་ཡང་། དེའི་ནང་ཚན་ལ་ཡང་རྡུལ་ཕྲན་དུ་མ་ཡོད་རེད། ཡིན་ན་ཡང་རྡུལ་ཕྲན་དུ་མ་འདི་ཚོ་ཤེས་བྱ་འཛིན་པ་མ་རེད། རིམ་ཅན་དུ་ངེས་པར་དུ་འཛིན་དགོས་ཀྱི་རེད་དེ། རྡུལ་ཕྲན་དུ་མ་འཛིན་ཡོང་དུས་རྡུལ་ཕྲན་འབབ་པའི་གི། ད་ཁོ་ག་རེ་ཟེར་ན་རྡུལ་ཕྲན་མར་བབས་ཡོང་བ་ལྟ་བུ་དང་རྡུལ་ཕྲན་མ་གི་གནས་བསྡད་པ་ལྟ་བུ། ཨ་ནི་རྡུལ་ཕྲན་དུ་མ་མཉམ་དུ་འཛིན་པ་ལྟ་བུའི་སྣང་གི་རེད། ཁོ་དུ་མ་འཛིན་པ་སྒྲོ་འདོགས་ཀྱི་རེད། དེ་ཡིན་ཙང་དབང་ཤེས་རྟོག་པ་འགྲོ་གི་རེད་ལབ་བྱས། ད་འདི་འདི་འདྲ་གསུང་གི་ཡོད་རེད། རྡུལ་ཕྲན་དུ་མ་མཉམ་དུ་ཚོགས་ཡོང་དུས་གོང་ལ་མཉམ་དུ་ཚོགས་པའི་རྡུལ་ཕྲན་དུ་མ་དེ་གི་ཚོགས་པ་ང་རང་ཚོས་འཛིན་པ་ལྟ་བུ་མཐོང་གི་ཡོད་རེད། དཔེར་ན་བུམ་པ་ལྟ་བུ་གཅིག་འཛིན་པ་མཐོང་གི་ཡོད་རེད། བུམ་པ་དེ་རྡུལ་ཕྲན་དུ་མ་མཉམ་དུ་འདུས་པའི་གི་གོང་བུ་གཅིག་རེད། བུམ་པ་འཛིན་ཡོང་དུས་ཨ་ནི་རྡུལ་ཕྲན་དུ་མ་དུས་གཅིག་ཏུ་ཚོགས་པ་དེ་འཛིན་པའི་འཛིན་པ་ལྟ་བུ་ཅིག་སྣང་གི་རེད་དེ། ཡིན་ན་ཡང་ཁོ་རང་གི་ཚོགས་པ་ན་ཡོད་པའི་རྡུལ་ཕྲན་དེ་ཚོ་ང་རང་ཚོ་དབང་ཤེས་ཀྱིས་དངོས་གནས་སྣང་ཡོང་དུས་ཨ་ནི་ཅིག་ཅར་དུ་འཛིན་པ་ཉེ་བ་རེད་མ་གཏོགས་དུས་གཅིག་ཏུ་འཛིན་གི་མ་རེད། ཡིན་ན་ཡང་ང་རང་ཚོ་བུམ་པ་མཐོང་སོང་སྙམ་པའི་བློ་སྐྱེ་ཡོང་དུས་ཨ་ནི་ཁོ་རང་ད་དབང་ཤེས་དང་རྟོག་པ་དོན་གཅིག་ཏུ་འཁྲུལ་ནས་བསྡད་ཡོད་པ་སོང་ཙང་འདུག་སེ་བྱས་ནས་ཨ་ནི་སྒྲོ་འདོགས་པ་སྒྲོ་འདོགས་ཀྱི་ཐོག་ནས་འཛིན་གི་ཡོད་རེད་མ་གཏོགས་ཁོ་རང་ཚོ་དུས་གཅིག་ཏུ་རྡུལ་ཕྲན་དུ་མ་འཛིན་གི་ཡོད་མ་རེད། ད་དེ་འདྲ་ཞིག་ལབ་ཀྱི་འདུག་བ། ད་འདི་ང་རང་ཚོ་ཏི་བར་སྣང་ནས་མར་བབས་པ་དེ་ཚོ་ལྟ་བུ་ལ་རྒྱག་གི་ཡོད་རེད། ཏི་བར་སྣང་ནས་མར་བབས་ཡོང་དུས་ཏི་ཞིག་ན་འགྲིག་གི་འདུག་གྲོ་དང་འབྲས་དང་ནས་ག་རེ་ཡིན་ན་ཡང་འགྲིག་གི་འདུག་ང་རང་ཚོ་བར་སྣང་ནས་མར་བབས་ཡོང་དུས་གོང་ལ། བར་སྣང་ནས་བབས་ཡོང་དུས་དངོས་གནས་བཤད་ན་འཛིན་པ་ཉེ་བ་ཡིན་ཙང་ཅིག་ཅར་དུ་འཁྲུལ་འགྲོ་གི་རེད་མ་གཏོགས་དུས་གཅིག་ཏུ་བབས་པ་ཚང་མ་དུས་གཅིག་ཏུ་འཛིན་གི་ཡོད་མ་རེད། འཛིན་གི་ཡོད་མ་རེད་དེ། འཛིན་པར་ཉེ་བའི་ཨ་ནི་དཔེ་ལེབ་ལེབ་ལྟ་བུ་ཅིག་མར་མཐོང་འགྲོ་ཡ་དེ་འཛིན་པ་ཉེ་བའི་སྒོ་ནས་ཅིག་ཅར་དུ་འཛིན་པ་ལྟ་བུ་སྣང་གི་ཡོད་རེད། ད་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་བ། ཏི་དང་དབྱིག་ལ་སོགས་པ་རྫས་ཐ་དད་པ་དུ་མ་ལ་ཇི་ལྟར་དབང་ཤེས་ཀྱིས་ཅིག་ཅར་འཛིན་པ་སྣང་བ་ཡིན་པ་མི་འཐད་པར་ཐལ། དོན་དམ་པར་བློ་གཅིག་གིས་དུས་ཅིག་ཅར་དུ་འཛིན་པ་མི་སྲིད་པའི་ཕྱིར། འདི་ལ་འཛིན་པ་མགྱོགས་པས་ཅིག་ཅར་དུ་བཟུང་བ་ཞན་པ་ཡིན་ནོ་ཞེས་པ་ཡང་ལན་དུ་མི་རིགས་པར་ཐལ། དེ་མི་རིགས་པར་བཤད་ཟིན་པའི་ཕྱིར། ད་ཡི་གེ་སྒང་ལ་ཡ། ཨ་ནི་མཐོང་རྟོག་གཅིག་ཏུ་འདུས་པ་དགག་པའི་ཁ་ཐུག་དེ་ལ་ཨ་ནི་འཛིན་པ་ཉེ་བ་ཨ་ནི་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་བཀག་བྱས། འོ་འདུག་བྱེད་དུས། མགྱོགས་པར་ཡིན་ཙང་ཨ་ནི་ཅིག་ཅར་དུ་ཞན་པ་ཡིན་ནོ་ཞེས་པ་དེ་ལན་དུ་འགྲིག་གི་མ་རེད། ཏི་ནམ་མཁའ་ནས་རིམ་པ་བཞིན་དུ་འབབ་པ་དེ་ཉིད་ལ་ཇི་ལྟར་རིམ་མིན་ཅིག་ཅར་དུ་འཛིན་པ་ཞན་པར་མི་འགྱུར་བ་མི་འཐད་པར་ཐལ། འཛིན་པ་ཆེས་ཉེ་བའི་ཕྱིར། ཏི་ནམ་མཁའ་ནས་བབས་ཡོང་དུས་ཏན་ཏན་རིམ་པ་བཞིན་དུ་བབས་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོའི་གི་ཏི་བབས་པ་དེ་ལ་དཔེར་ན་གོར་གོར་ལྟ་བུ་ལེབ་ལེབ་ལྟ་བུ་དེ་འདྲའི་གི་དཔེ་སྣང་ཚུལ་ཡོང་བསྡད་པ་དེ་ཨ་ནི་ཅིག་ཅར་དུ་ཞན་པ་ལྟ་བུ། ཅིག་ཅར་དུ་འཛིན་པ་ལྟ་བུ་ད་དེ་འདྲ་ཞིག་ཆགས་ཡོང་གི་རེད་བ། ཅིག་ཅར་དུ་སྣང་བ། ཅིག་ཅར་དུ་སྣང་བ་ལྟ་བུ་དེ་འདྲ་ཞིག་ཆགས་ཀྱི་རེད། ཇི་ལྟར་རིམ་པ་ཅིག་ཅར་དུ་འཛིན་པ་ཞན་པར་མི་འགྱུར་བ་མི་འཐད་པར་ཐལ། འཛིན་པ་ཆེས་ཉེ་བའི་ཕྱིར། ཇི་ལྟར་བློ་དེ་དག་ལ་ཡུལ་འགའ་ཞིག་རིམ་མིན་ཅིག་ཅར་སྣང་བ་དང་། གཞན་རིམ་ལྡན་དུ་སྣང་བར་འགྱུར་བ་མི་འཐད་པར་ཐལ། བློ་རྣམས་དག་ནི་ཐམས་ཅད་ཀྱང་། ཡུལ་དུས་ཉེ་བར་འཛིན་པ་མཚུངས་པའི་ཕྱིར། དེས་ན་ཤེས་པ་འདི་ནི་དོན་ཀུན་འཛིན་པ་ལ་རིམ་མིན་ཅིག་ཅར་དུ་ཞན་པར་ཐལ་བར་འགྱུར་ཏེ། ཡུལ་འཛིན་པ་ཆེས་ཉེ་བ་དེའི་ཕྱིར། དེའི་ཐོག་ནས་ད་ང་རང་ཚོས་དཔེར་ན་ཏི་ལ་སོགས་པ་སྣང་བའི་མ་ངེས་པ། ཁྲ་བོ་སྣང་བའི་མ་ངེས་པ་ཟེར་ལབ་ཡོང་དུས་ཨ་ནི་འཛིན་པ་ཡུལ་ཁོ་རང་མྱུར་བ། ཡུལ་ཁོ་རང་མྱུར་བ་དེ་འདྲའི་གི་དབང་གིས་ཅིག་ཅར་དུ་སྒྲོ་འདོགས་པ་རེད་ཟེར་ཡ་དེ་རང་ལུགས་ལ་བཤད་ན་ཅིག་ཅར་དུ་སྒྲོ་འདོགས་པ་དེ་མི་འཐད་ཟེར། ཏི་དང་དེ་ཚོ་མར་བབས་ཡོང་དུས་བར་སྣང་ནས་མར་བབས་པ་ལྟ་བུ་མཐོང་ཡོང་དུས་གོང་ལ་ཨ་ནི་འཛིན་པ་མྱུར་བ་རེད། ཁ་ས་ཡུལ་ཁོ་རང་མྱུར་བ་འཕར་བ་རེད། མྱུར་བ་འཕར་བ་རེད་དེ། འཛིན་པ་མྱུར་བ་རྒྱུ་མཚན་གྱི་ཐོག་ནས་ཅིག་ཅར་དུ་ཞན་པ་དེ་རིགས་ཀྱི་མ་རེད། ད་དེ་འདྲས་ཅིག་གསུངས་བསྡད་ཀྱི་འདུག་འཛིན་པ་མྱུར་བ་དེ་ཅིག་ཅར་དུ་འཁྲུལ་བ་དེ་ཕལ་ཆེར་འཛིན་པ་མྱུར་བ་ཅིག་ཅར་དུ་འཁྲུལ་པའི་རྒྱུ་ཡིན་པ་དེ་འགྲིག་གི་མ་རེད། ཡུལ་ཁོ་རང་མྱུར་བ་རེད་དེ། དེ་ལྟར་དུ་མྱུར་བའི་རྒྱུ་མཚན་གྱིས་ཨ་ནི་ཅིག་ཅར་དུ་འཛིན་ཟེར་ཡ་ད་དེ་ཚོ་འགྲིག་གི་མ་རེད། དེ་ཡིན་ཙང་འདི་ཁར་གོང་གི་ལན་དེ་ལ་ག་འདྲ་བྱས་ནས་འགྲོ་བསྡད་ཀྱི་འདུག་ཟེར་ལབ་ན། ཁོ་བོ་ནི་རྡུལ་ཕྲན་དུ་མ། གཟུགས་རྡུལ་ཕྲན་དུ་མ་དེ་གོང་བུ་འཛིན་ཡོང་དུས་གོང་ལ་ རྡུལ་ཕྲན་རིམ་པ་བཞིན་དུ་འཕར་གི་ཡོད་རེད་དེ། འཛིན་པར་ཉེ་བའི་ཨ་ནི་གོང་བུ་ཅིག་ཅར་དུ་མཐོང་གི་ཡོད་རེད་ཟེར་ཡ་དེ་འགྲིག་གི་མ་རེད་གསུང་ཡ། ད་དེ་འདྲ་ཅིག་རེད་དེ་འདུག་བ། འདུག་སེ་རེད། ད་ཁྲ་བོ་སྣང་བས་མ་ངེས་པར། གཉིས་པ་ལ་ཐལ་བ་འགོད་པ་དང་སྣ་ཚོགས་གཅིག་ཏུ་མི་རུང་བའི་རྒྱུ་མཚན། དང་པོ་ནི་ཐལ་བ་འགོད་ཡོང་དུས་གོང་ལ་ད་འདི་རེད། རྩ་བ་བྱས་ན། བྱེ་མ་ལས་ཁྲ་ལ་སོགས་གཟུགས། དུ་མའང་ཇི་ལྟར་སྣང་བར་འགྱུར། གལ་ཏེ་སྣ་ཚོགས་དེ་གཅིག་ན། དེ་བས་ཆེས་ནི་ངོ་མཚར་ཆེ། དེ་ལ་ཡ་རྩ་འགྲེལ་པ་བྱས་ཡོང་དུས། བྱེ་མ་ལས་ཀྱི་ཁྲ་བོ་ལ་སོགས་པའི་གཟུགས་དུ་མའང་དབང་ཤེས་གཅིག་ལ་ཅིག་ཅར་དུ་ཇི་ལྟར་ཡང་སྣང་བར་འགྱུར་བ་མི་འཐད་པར་ཐལ། ཤེས་པ་གཅིག་གིས་དུ་མ་ཅིག་ཅར་མི་འཛིན་པའི་ཕྱིར། རེད། གལ་ཏེ་ཁ་དོག་སྣ་ཚོགས་དེ་ཡན་ལག་ཅན་ཆ་མེད་གཅིག་གི་བདག་ཉིད་དུ་ཡོད་པས་ཅིག་ཅར་སྣང་བ་ཡིན་ནོ་ཞེ་ན། རེད། རང་ལུགས་ལ་བྱས་པ་ཡིན་ན། བྱེ་མ་ལས་ཀྱི་ཁྲ་བོ་ལ་སོགས་པ། གཟུགས་དུ་མ་དེ། དབང་ཤེས་གཅིག་ལ། རེད། ཤེས་པ་དུ་མའི། ཤེས་པ་གཅིག་གིས་དུ་མ་ཅིག་ཅར་དུ་མི་འཛིན་ན། ཁ་ཅིག་གིས་དེ་ཟེར་བ་རེད་བ། དེ་ཤེས་པ་གཅིག་གིས་དུ་མ་ཅིག་ཅར་འཛིན་པ་ཡོད་མ་རེད། ཡིན་ན་ཡང་དུ་མ་ཅིག་ཅར་དུ་འཛིན་པ་ལྟ་བུ་སྣང་བ་རེད། ཡང་ན་དུ་མ་ཅིག་ཅར་དུ་འཛིན་པར་སྒྲོ་འདོགས་པ་རེད། འོ་འདུག་སེ་བྱས་ནས་གསུངས་ཡོང་དུས། རང་ལུགས་ལ་ཤེས་པ་གཅིག་ལ་གི་ཡུལ་དུ་མ་ཅིག་ཅར་དུ་འཛིན་པ་མེད་ན། ཨ་ནི་བྱེ་མ་ལས་ཀྱི་ཁྲ་བོའི་གི་གཟུགས་དུ་མ་དེ་དབང་ཤེས་ལ་སྣང་ཡོང་དུས་ཁྲ་ལམ་མེ་བྱས་ནས་སྣང་ཡོང་དུས་གོང་ལ་དེ་ཡང་སྣང་བ་མི་འཐད་པར་ཐལ་འགྲོ་གི་འདུག་ཟེར། གལ་ཏེ་ཁ་དོག་སྣ་ཚོགས་དེ་ཡན་ལག་ཅན་ཆ་མེད་གཅིག་གི་བདག་ཉིད་དུ་ཡོད་པས་ཅིག་ཅར་དུ་སྣང་བ་ཡིན་ནོ་ཞེ་ན། དེ་རང་ལུགས་ལ་བཤད་ན་འགྲིག་གི་མ་རེད་པ། ད་ཁ་དོག་སྣ་ཚོགས་པ་དེ་ཨ་ནི་ཡན་ལག་ཅན། ཨ་ནི་ཆ་མེད་གཅིག་གི་བདག་ཉིད་ཟེར་ལབ་ཡོང་དུས་ཁྲ་བོ་ཟེར་བ་ལྟ་བུ་དེ། ཁ་དོག་སྣ་ཚོགས་པ་དེ་ཡན་ལག་ཅན་ཆ་མེད་གཅིག་གི་བདག་ཉིད་ཁོ་ཟེར་ན་ཁྲ་བོ་ཟེར་བ་དེ་ཆ་མེད་གཅིག་གི་བདག་ཉིད་ཡིན་གསུང་གི་ཡོད་རེད་པ། དེ་བྱེད་དུས་ཆ་མེད་གཅིག་གི་བདག་ཉིད་དུ་ཡོད་པས་ཅིག་ཅར་སྣང་བ་ཡིན་ནོ་ཞེ་ན། བྱེ་མ་ལས་ཀྱི་ཁྲ་བོ་དེ་བས་དམ་བཅའ་འདི་ཆེས་ངོ་མཚར་ཆེ་བར་ཐལ། འགལ་བ་གཞི་མཐུན་དུ་དམ་བཅས་པ་ཡིན་པའི་ཕྱིར། རེད། ད་དེ་ཁ་དོག་སྣ་ཚོགས་པ་རེད་ཟེར་ཡ་དེ་དང་། ཨ་ནི་ཡན་ལག་ཅན་ཆ་མེད་གཅིག་རེད་ཟེར་ཡ་དེ། ཨ་ནི་དམ་བཅའ་ངོ་མཚར་བ་རེད། ཁ་དོག་སྣ་ཚོགས་པ་རེད་ཟེར་ལབ་དུས་དེའི་ནང་ལ་དུ་མ་ཡོད་པ་བསྟན་གྱི་ཡོད་རེད། ཆ་མེད་གཅིག་རེད་ཟེར་ལབ་དུས་དེའི་ནང་ལ་ཡང་ཆ་ཤས་གཞན་ཕྱེ་རྒྱུ་མེད་པ་བསྟན་གྱི་ཡོད་རེད། དེ་གཉིས་ཨ་ནི་འགལ་བ་རེད། འགལ་བ་གཞི་མཐུན་དུ་ཁས་བླངས་པ་རེད། ད་དེ་ལ་ཡ་ཨ་ནི་མར་འཕྲོས་ཡོང་དུས་སྣ་ཚོགས་གཅིག་ཏུ་མི་རུང་བའི་རྒྱུ་མཚན། དེ་ལ་ཡ་དོན་སྣ་ཚོགས་ཡིན་པས་རགས་པའི་ཆ་མེད་གཅིག་གི་བདག་ཉིད་ཡིན་པ་དགག་པ། བློ་མ་འཁྲུལ་བ་ལ་སྣ་ཚོགས་སུ་སྣང་བའི་རྟགས་ཀྱིས་དགག་པ། ས་བཅད་གཉིས་བྱས། ད་འདི་ལ་ཡ་སྦྱོར་བ་བཀོད་ཡོང་དུས་གོང་ལ། རྩ་བ་བྱས་ན། དཔེར་ན། རེད་པས། ཨོ། སྣ་ཚོགས་གཅིག་པའི་རང་བཞིན་མིན། དཔེར་ན་ནོར་བུའི་གཟུགས་དེ་བཞིན། སྔོ་སོགས་རྣམ་པར་དབྱེ་བ་ནི། སྣམ་ཕྲ་ལ་སོགས་དག་ལའང་མཚུངས། འདི་སུ་བྱེད་དུས། དག་ལའང་མཚུངས། དེ་ནི། གལ་ཏེ་དེ་ལ་ཡན་ལག་གཟུགས། འབའ་ཞིག་དེ་ལྟར་མཐོང་ཞེ་ན། གལ་ཏེ་སྔོ་སོགས་སྤངས་པ་ཡིས། ཁྲ་བོ་གཞན་མཐོང་ངོ་མཚར་རོ། དོན་དང་དུས་དང་དོན་གྱི་རྣམ་པ་ནི། མཚུངས་པར་རྟོགས་པའི་བློ་དག་ལས། གཅིག་ནི་རིགས་ལྡན་དོན་མང་དང་། གཅིག་ནི་རིགས་མིན་དོན་གཅིག་གིས། ག་རེ་ཟེར། བློ་རྣམས་སྣ་ཚོགས་ངོ་བོའི་ཕྱིར། དོན་རྣམས་སྣ་ཚོགས་ངོ་བོ་ཉིད། དེ་བ་དེ་ཡིན་པ་རེད། ད་དེ་འདུག་སེ་བྱས་ནས་མར་ཞིག་ཀློག་ན། ཕྱི་རོལ་གྱི་དོན་སྣ་ཚོགས་ཡིན་པ་དེ་ནི། རགས་པའི་ཆ་མེད་གཅིག་པའི་རང་བཞིན་མིན་པས་ཁྱབ་སྟེ། དཔེར་ན་ནོར་བུའི་གཟུགས་དུ་མ་བཞིན། བྱེ་མ་ལས་ཀྱི་ཁ་དོག་ཁྲ་བོ་རྣམས་སྣ་ཚོགས་པ་དེ་ཡང་དོན་སྣ་ཚོགས་པ་ཡིན་ནོ་ཞེས་བྱའོ། དེ་ལྟར། ད་ག་རེ་རེད་ཟེར་ལབ་ན། བྱེ་མ་ལས་ཀྱི་ཨ་ནི་ཁ་དོག་ཁྲ་བོ་སྣ་ཚོགས་པ་དེ་ཆོས་ཅན། རགས་པ་ཆ་མེད་གཅིག་གི་རང་བཞིན་མིན་ཏེ། དོན་སྣ་ཚོགས་པ་ཡིན་པའི་ཕྱིར། རེད་པ། རགས་པ་ཆ་མེད་གཅིག་གི་རང་བཞིན་དུ་ཡོད་ན། དེའི་ནང་ལ་ཡང་ཆ་ཤས་ཀྱི་མེད་དགོས་པ་རེད། བྱེ་མ་ལས་ཀྱི་ཨ་ནི་པའི་ཤོག་བུའི་ཁ་དོག་ཨ་ནི་ཁྲ་བོ་སྣ་ཚོགས་པ་དེ། ནང་ལོགས་ལ་ཡ་ཨ་ནི་ཁ་དོག་སྣ་ཚོགས་པའི་རང་བཞིན་ཡིན་པ་སོང་ཙང་དོན་སྣ་ཚོགས་ཆ་ཤས་སྣ་ཚོགས་ཕྱེ་རྒྱུ་ཡོད་རེད། འདུག་སེ་བྱེད་དུས་དོན་སྣ་ཚོགས་ཡིན་པའི་རགས་པའི་ཆ་མེད་གཅིག་གི་བདག་ཉིད་ཡིན་པ་དགག་ཡོང་དུས་གོང་ལ་གཏན་ཚིགས་དེ་ཨ་ནི་ཆུ་བྱེ་མ་ལས་ཀྱི་ཁ་དོག་ཁྲ་བོ་སྣ་ཚོགས་པ་དེ་ཆོས་ཅན། རགས་པའི་ཆ་མེད་གཅིག་གི་རང་བཞིན་མིན་ཏེ། ཨ་ནི་ཕྱི་རོལ་གྱི་དོན་སྣ་ཚོགས་པ་ཡིན་པའི་ཕྱིར་འདུག་སེ་བྱེད་དུས་ད་མདོ་སྡེ་པའི་ལུགས་ལ་བཀོད་ན་ཕྱི་རོལ་གྱི་དོན་ཟེར་ན་ཡང་འགྲིག་གི་རེད་པ། འདུག་སེ་རྟགས་དེ་བཀོད། དཔེར་ན་ནོར་བུའི་གཟུགས་དུ་མ་བཞིན། རྟགས་འདི་དུ་མ་རྟགས་སུ་བཀོད་ནས་གཅིག་མ་ཡིན་པར་སྒྲུབ་པ་མ་ཡིན་ཏེ། ཨ་ནི་དེ་ལྟ་བུ་ལ་ཕྱོགས་ཆོས་མི་སྲིད་པའི་ཕྱིར། ཏག་ཏག་རེད་པ། འདི་ག་རེ་ཟེར་ན་ དོན་སྣ་ཚོགས་པ་ཅན་ཡིན་པའི་ཕྱིར་ཟེར་ལབ་དགོས་པ་རེད་མ་གཏོགས། དུ་མ་ཡིན་པའི་ཕྱིར་ཟེར་རྟགས་སུ་བཀོད་དགོས་ཡོད་མ་རེད། ཁ་དོག་སྣ་ཚོགས་པ་དེ་དུ་མ་ཡིན་པའི་ཕྱིར་ཟེར་རྟགས་སུ་བཀོད་ནས་གཅིག་མ་ཡིན་པར་སྒྲུབ་ན། འདི་ཡང་རགས་པ་ཆ་མེད་གཅིག་གི་རང་བཞིན་དུ་མ་ཡིན་པར་སྒྲུབ་ཀྱི་ཡོད་རེད་མ་གཏོགས་གཅིག་མ་ཡིན་པར་སྒྲུབ་ཀྱི་ཡོད་མ་རེད། གལ་སྲིད་གཅིག་མ་ཡིན་ཏེ་དུ་མ་ཡིན་པའི་ཕྱིར་ཟེར་རྟགས་སུ་བཀོད་པ་ཡིན་ན། ཨ་ནི་དུ་མ་ཡིན་པར་གྲུབ་ན་གཅིག་མ་ཡིན་པར་གྲུབ་དགོས་ཀྱི་རེད། དེ་ཡིན་ཙང་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་དགོས་རེད་ཟེར། ཡང་དེ་རྟགས་སུ་བཀོད་ནས། དུ་མ་རྟགས་སུ་བཀོད་ནས་གཅིག་གི་རང་བཞིན་ཡིན་པ་འགོག་པ་ཡང་མ་ཡིན་ཏེ། དེ་ལྟ་བུ་འགོག་མི་ནུས་པའི་ཕྱིར། ག་རེ་ཟེར་ན། དུ་མ་ཡིན་པའི་རྒྱུ་མཚན་གྱིས་གཅིག་གི་རང་བཞིན་མ་ཡིན་པ་སྒྲུབ་ནུས་ཀྱི་མ་རེད། དུ་མ་ཁོ་རང་ཡང་གཅིག་གི་རང་བཞིན་རེད་དེ་ཡོད་རེད། དེ་ཡིན་ཙང་དེ་ལྟ་བུ་འགོག་མི་ནུས་པའི་ཕྱིར། དེར་ཐལ། རྡུལ་ཕྲན་དུ་མ་ཚོགས་པ་གཅིག་གི་བདག་ཉིད་དུ་ཡོད་པའི་ཕྱིར་དང་། དེ་ཁས་མི་ལེན་ན་ཡང་། དུ་མའི་ནང་གི་ཡ་གྱལ་དེ་རྣམས་དང་། བདག་མི་གཅིག་ནའང་དུ་མ་ཚང་བས་ཀྱང་སྒྲུབ་མི་ནུས་པའི་ཕྱིར་རོ། ད་འདི་ག་རེ་རེད་ཟེར་ན། འདི་རྟགས་དེ་ག་འདྲ་ཞིག་སྒྲུབ་དགོས་ཀྱི་ཡོད་ན། དཔེར་ན། དེར་ཐལ། རྡུལ་ཕྲན་དུ་མ་ཚོགས་པ་གཅིག་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ཏེ། དེ་ང་རང་ཚོ་གོ་བདེ་པོ་འདུག་བ། རྡུལ་ཕྲན་དུ་མ་ཚོགས་པ་གཅིག་གི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་དུས་གོང་ལ། རྡུལ་ཕྲན་དུ་མ་ཚོགས་པའི་ཚོགས་པ་ཁོ་རང་གཅིག་རེད་བ། ད་ག་ནང་བཞིན་རྡུལ་ཕྲན་དུ་མ་ཚོགས་པའི་ཚོགས་པ་ཁོ་རང་གཅིག་ཡིན་པ་སོང་ཙང་། ཨ་ནི་དུ་མ་དང་གཅིག་ངོ་བོ་གཅིག་བདག་ཉིད་གཅིག་རེད་བ། ད་འདིའི་རྟགས་དེ། དེ་ཁས་མི་ལེན་ན་ཡང་ཟེར། རྡུལ་ཕྲན་དུ་མ་ཚོགས་པ་གཅིག་གི་བདག་ཉིད་དུ་ཡོད་པ་ཁས་མི་ལེན་ན་ཡང་ཟེར་དགོས་ཀྱི་ཡོད་ན། དུ་མའི་ནང་གི་ཡ་གྱལ་དེ་རྣམས་དང་། བདག་མི་གཅིག་ན། ཨ་ནི་དུ་མ་ཚང་བས་ཀྱང་སྒྲུབ་མི་ནུས་པའི་ཕྱིར་རོ། ད་འདི་གོ་ཁག་པོ་འདྲ་བྱུང་སོང་། ད་སྔས་མ་ནས་ཅིག་ག་རེ་ཟེར་དགོས་རེད། རྟགས་དེ་གོ་བ་ལེན་ཁག་པོ་འདྲ་བོ། དེ་ཁས་མི་ལེན་ན་ཡང་། རྡུལ་ཕྲན་དུ་མ་ཚོགས་པ་གཅིག་གི་བདག་ཉིད་དུ་ཡོད་པ་ཁས་མི་ལེན་ན་ཡང་། དུ་མའི་ནང་གི་ཡ་གྱལ་རེད་པ། དེ་ནང་གི་ཚོགས་པའི་ནང་གི་ཡ་གྱལ་དེ་རྣམས་དང་། བདག་མི་གཅིག་ན། ཡང་ན་བདག་ཉིད་གཅིག་མ་ཡིན་ན། དུ་མ་ཚང་བས་ཀྱང་སྒྲུབ་མི་ནུས་པའི་ཕྱིར་རོ། དེ་ག་རེ་ཟེར་གྱི་འདུག་རྣམ་པ་ཚོ་ཡི་གེ་དཔེ་ཆ་གང་ག་གཅིག་པ་རེད་པས། ཚང་མ་གཅིག་པ་ད་ག་རང་རེད་པས། བདག་མི་གཅིག་ན། ནི་དུ་མ་ཚང་བས་ཀྱང་སྒྲུབ་མི་ནུས་པའི་ཕྱིར་རོ། ད་འདི་གང་ཞིག་ག་འདྲས་འདྲ་ཞིག་ལབ་དགོས་ན། དེ་གོང་གི་ཡིན་རྒྱུ། དེ་ལྟ་བུ་འགོག་མི་ནུས་པའི་ཕྱིར་ཟེར། འགོག་མི་ནུས་པར་ཐལ་ཟེར་ནས་རྟགས་གཉིས་བཀོད་ཡོང་དུས་གོང་ལ། དེ་ཁས་མི་ལེན་ན་ཡང་ཟེར། དུ་མའི་ནང་གི་ཡ་གྱལ་དེ་རྣམས་དང་། ཨ་ནི་བདག་ཉིད་གཅིག་མ་ཡིན་ན་ཟེར་ཡ་འདྲ་པོ་ཅིག་དུ་མ་ཚང་བས་ཀྱང་སྒྲུབ་མི་ནུས་པའི་ཕྱིར་རོ། ཞེ་དྲག་གོ་མ་སོང་། ད་ཡ། འདི་རྣམ་པ་ཚོ་དགོངས་པ་བཞེས། འོ་ན། སྔར་གྱི་རྟགས་དེ་ལ་ཡང་ཕྱོགས་ཆོས་མི་འགྲུབ་བོ་ཞེ་ན། ད་ཡི་གེ་སྒང་ལ། ཕྱི་རོལ་གྱི་དོན་སྣ་ཚོགས་པ་ཅན་ཡིན་པའི་ཕྱིར་ཟེར་ཡ་གི་རྟགས་དེ་ལ། ཨ་ནི་ཕྱོགས་ཆོས་མི་འགྲུབ་བོ་ཞེ་ན། ཡན་ལག་ཅན་གྱི་རྫས་ཆ་མེད་ཁས་ལེན་པ་མཐོང་བའི་ཕྱིར་རོ། དེ་དག་གིས་ཡན་ལག་ཅན་ཡན་ལག་ལས་དོན་གཞན་དུ་ཁས་བླངས་པ་མ་ཡིན་ནམ་ཞེ་ན། དེ་ལྟར་ཡིན་མོད་ཀྱི། རེད། སྔར་གྱི་རྟགས་དེ་ཕྱོགས་ཆོས་མི་འགྲུབ་པ་ཟེར་ན་དེ་ཕྱོགས་ཆོས་གྲུབ་ཀྱི་རེད་བྱས། ཕྱོགས་ཆོས་གྲུབ་པ་དེ་ག་རེ་རེད་ཟེར་ལབ་ན། ཕྱི་རོལ་གྱི་དོན་སྣ་ཚོགས་པ་ཅན་ཡིན་ཕྱིན་ཆད། ཨ་ནི་རགས་པ་ཆ་མེད་གཅིག་གི་རང་བཞིན་དུ་མེད་དགོས་ཀྱི་རེད་ལ། དོན་སྣ་ཚོགས་པ་ཅན་ཡིན་པ་ཙམ་གྱིས་ཨ་ནི་རགས་པའི་ཆ་མེད་གཅིག་གི་རང་བཞིན་མིན་པ་དེ་རྟོགས་དགོས་ཀྱི་མ་རེད། དེ་ག་རེ་རེད་ཟེར་ལབ་ན། དེ་འདྲ་བའི་ཕྱི་རོལ་གྱི་དོན་སྣ་ཚོགས་པ་ཡིན་པ་དེ་ཐ་དད་ཡིན་པ་ཙམ་ཞིག་མ་རེད། དེའི་ནང་ལ་ནང་དོན་ཆ་ཤས་སྣ་ཚོགས་པ་ཅིག་ཡོད་པའི་རྒྱུ་མཚན་གྱིས་རེད། དེ་འདྲ་བ་དེ་ནང་གི་ནང་ལ་ཡང་ཆ་ཤས་ཕྱེ་རྒྱུ་ཡོད་པ་རྒྱུ་མཚན་དུ་བྱས་ནས། དེ་ནི། ཁོར་ཟེར་ན་རགས་པ་ཆ་མེད་གཅིག་གི་རང་བཞིན་དུ་ཁས་ལེན་པ་དེ་འགོག་གི་ཡོད་རེད་མ་གཏོགས། ཨ་ནི་ཐ་དད་ཡིན་པ་རྒྱུ་མཚན་དུ་བྱས་ནས་གཅིག་ཡིན་པ་འགོག་པ་ལྟ་བུ་དེ་འདྲས་མ་རེད་ཟེར་འདུག་ཟེར་ནས་གསུང་དགོས་ཀྱི་ཡོད་འགྲོ། ད་འདི་གོ་ཁག་པོ་འདུག་ད་འདི་པར་དེ་ལ། དེ་ཡན་ལག་ཅན་གྱི་རྫས་ཆ་མེད་ཁས་ལེན་པ་མཐོང་བའི་ཕྱིར་རོ་ཟེར་ནས་གསུངས་ཤག་སྐབས་འགའ་ཞིག་ལ་ཡང་འདི། གསར་བ་ཅིག་ཆད་སོང་བ་མིན་འགྲོ་འདྲ་པོ་མིན་འགྲོ་བསམ་པ་འདྲ་པོ་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་ས་མ་རེད། དཔེ་ཆ་ཚང་མ་གཅིག་པ་རེད་ཤག་དེ་དག་གི་ཡན་ལག་ཅན་ཡན་ལག་ལས་དོན་གཞན་དུ་ཁས་བླངས་པ་མ་ཡིན་ནམ་ཞེ་ན། དེ་ལྟར་ཡིན་མོད་ཀྱི། མངོན་སུམ་དུ་དམིགས་པའི་བྱེ་མ་ལེབ་ཀྱི་ཁྲ་བོའི་ཁ་དོག་སྔོན་པོ་དང་སེར་པོ་ལ་སོགས་པ་རགས་པའི་ཡན་ལག་ཅན་ཆ་མེད་གཅིག་གི་རང་བཞིན་དུ་ཁས་བླངས་པས། དེས་ན་དུ་མར་ཚད་མས་གྲུབ་ནས། ཡན་ལག་ཅན་ཆ་མེད་གཅིག་གི་རང་བཞིན་ཡིན་པ་འགོག་པར་བྱེད་པ་ཡིན། ད་དེ་གསལ་པོ་ཞེ་པོ་རེད། རེད་པ། དེའི་ནང་ལ་ཡང་སྔོན་པོ་དང་སེར་པོ་ལ་སོགས་པའི་ཡན་ལག་གི་ཆ་སོ་སོ་ནས་ཕྱེ་རྒྱུ་ཡོད་པ་སོང་ཙང་། ཨ་ནི་སྔོན་པོ་དང་སེར་པོ་ལ་སོགས་པ་རགས་པའི་ཡན་ལག་ཅན་ ཆ་མེད་གཅིག་གི་རང་བཞིན་དུ་ཁས་བླངས་པ་ཡིན་ཙང་རགས་པ་དེ་ཆ་མེད་གཅིག་གི་རང་བཞིན་དུ་ཁས་བླངས་དུས་འགལ་བ་ཡིན་པར་བརྗོད་བྱས། རགས་པ་ཟེར་དུས་ནང་ལ་ཆ་ཤས་མང་པོ་ཡོད་རེད། དེ་ནི་དེ་ཁྱོད་རང་ཆ་མེད་གཅིག་གི་རང་བཞིན་ཡིན་ཟེར་ཡ་དེ་འགྲིག་གི་མ་རེད་གསུངས་ཀྱི། ཨ་ནི། དུ་མར་ཚད་མས་གྲུབ་ནས་ཡན་ལག་གི་ཆ་མེད་གཅིག་གི་རང་བཞིན་ཡིན་པ་འགོག་པར་བྱེད་པ་ཡིན་ནོ། དཔེ་དོན་མི་མཐུན་ཏེ། ནོར་བུ་དུ་མའི་ཁ་དོག་སོ་སོ་དབྱེ་རུང་ལ། ཕྱེ་མ་ལེབ་ཀྱི་ཁྲ་བོའི་ཁ་དོག་སོ་སོ་དབྱེ་མི་རུང་ངོ་ཞེ་ན། དེ་ལྟར་རུང་མི་རུང་གི་ཁྱད་པར་མེད་པར་ཐལ། དེ་ཏན་ཏན་ཁྱད་པར་ཡོད་མ་རེད། ཁྱད་པར་མེད་པར་ཐལ། སྔོ་སེར་སོགས་སོ་སོར་རྣམ་པར་དབྱེ་བར་ནུས་པ་ནི། ཕྱེ་མ་ལེབ་ཀྱི་ཁྲ་བོའི་ཁ་དོག་དེ་དང་། ནོར་བུ་སྣམ་བུ་ཁྲ་བོ་དང་། ནོར་བུ་ལ་སོགས་པའི་ཁ་དོག་དག་ལའང་མཚུངས་པའི་ཕྱིར། དེའི་ནང་ལ་ཁ་དོག་སྣ་ཚོགས་པ་ཡོད་པ་དེ་ནི། སྣ་ཚོགས་ཀྱི་རང་བཞིན་དུ་སོ་སོ་ནས་ར་སྤྲོད་རྒྱུ་ཡོད་རེད་ལ། རྫས་ཀྱི་ཆ་ནས་ཡང་ཁ་དོག་སྣ་ཚོགས་ཀྱི་སོ་སོ་ནས་ཡོད་པ་དེ་ནི། ནོར་བུ་ལ་སོགས་པའི་ཁ་དོག་དག་ལའང་མཚུངས་པའི་ཕྱིར། གལ་ཏེ། སྣམ་བུ་ཁྲ་བོ་སོགས་དེ་ལ་ཡན་ལག་གི་གཟུགས་སྔོ་སེར་སོགས་འབའ་ཞིག་ཁྲ་བོ་དེ་ལྟར་དུ་མཐོང་བ་དེ་ལྟར་མཐོང་བ་ཡིན་གྱི། དེ་ལ་ཡན་ལག་ཅན་གྱི་ཁྲ་བོ་མེད་དོ་ཞེ་ན། གལ་ཏེ་ཕྱེ་མ་ལེབ་ཀྱི་ཁྲ་བོ་ལ་ཡང་ཡན་ལག་གི་སྔོ་སོགས་སྤངས་ཤིང་། རྫས་ཐ་དད་པ་ཡིས་ཡན་ལག་ཅན་གྱི་ཁྲ་བོ་དོན་གཞན་མཐོང་བ་ངོ་ཚ་སྟེ་མི་རིགས་པར་ཐལ། དེ་ལྟར་དེ་ལྟ་བུ་མི་སྲིད་པའི་ཕྱིར། རེད། ཡན་ལག་ཅན་གྱི་ཁྲ་བོ་ཅིག་མེད་ན། ཨ་ནི་དེའི་ནང་ལོགས་ལ་ཡང་ཡན་ལག་གི་སྔོན་པོ་དང་སེར་པོ་ལ་སོགས་པ་སོ་སོ་ཕྱེ་ཡ་དེ་ཡོད་མ་རེད། ཡན་ལག་ཅན་གྱི་ཁྲ་བོ་ཅིག་ཡོད་པ་ཡིན་ན་དེའི་ཡན་ལག་ལ་ཨ་ནི་སྔོ་སེར་ལ་སོགས་པ་དེ་ཚོ་ཨ་ནི་སོ་སོ་ནས་ཕྱེ་ཐུབ་ཀྱི་རེད། དེ་ཡིན་ཙང་དེ་ལྟ་བུ་མི་སྲིད་པའི་ཕྱིར། བློ་མ་འཁྲུལ་བ་དག་ལས་བཅོས་མའི་ཁྲ་བོ་གཅིག་ནི་སྔ་ཕྱི་རིམ་ལྡན་དུ་དོན་མང་པོར་སྣང་བ་དང་། བཅོས་མིན་གྱི་ཁྲ་བོ་གཅིག་ནི། དུས་རིམ་མིན་དུ་དོན་གཅིག་གི་རྣམ་པར་སྣང་བ་མི་འཐད་པར་ཐལ། དུས་གཅིག་དང་དོན་གྱི་རྣམ་པ་དུ་མ་ཅན་དུ་མཚུངས་པར་རྟོགས་པའི་ཕྱིར། རེད། བཅོས་མའི་ཁྲ་བོ། བཅོས་མིན་གྱི་ཁྲ་བོ། རེད་པ། བཅོས་མའི་ཁྲ་བོ་ཟེར་ལབ་དུས་གོང་ལ། བཅོས་བྱ་རྒྱུ་གི་ཁྲ་བོ། བཅོས་མིན་གྱི་ཁྲ་བོ་ཟེར་ལབ་དུས་ཁོ་རང་འཕྲལ་དུ་བཅོས་པ་མ་ཡིན་པ། ཨ་ནི་ཁྲ་བོའི་རང་བཞིན་དུ་ཡོད་བསྡད་མཁན། དེ་འདྲ་ཅིག་གང་ཡིན་ན་ཡང་ཨ་ནི། དུས་རིམ་པ་ཅན་མ་ཡིན་པ། ཨ་ནི་དོན་གཅིག་གི་རྣམ་པར་སྣང་བ་མི་འཐད་པར་ཐལ། དུས་གཅིག་དང་དོན་གྱི་རྣམ་པ་དུ་མ་ཅན་དུ་མཚུངས་པའི་ཕྱིར་ཟེར་དུས་ཨ་ནི་དུས་གཅིག་ལ་ཡང་ཁྲ་བོ་མཐོང་གི་རེད། དོན་གྱི་རྣམ་པ་དུ་མ་ཅན་དུ་ཡང་མཐོང་གི་རེད། དེ་ཡིན་པ་སོང་ཙང་དེ་དག་ལ་ཡང་བཅོས་མ་དང་བཅོས་མིན་ཁྲ་བོ་གང་ཡིན་པ་ཡིན་ན་ཡང་ཨ་ནི་དུས་དང་དོན་གྱི་རྣམ་པ་སྣ་ཚོགས་པ་ཅན་དུ་མཚུངས་པ་རེད། དེ་ཡིན་པ་སོང་ཙང་ཨ་ནི་ཆ་མེད་གཅིག་གི་རང་བཞིན་དུ་ཡོད་མ་རེད་ཟེར་ཡ་ད་དེ་རྩ་བའི་བཤད་དོན་འདྲ་བོ་དེ་དེ་ཡིན་ས་རེད། འདུག་བྱེད་དུས་རྩ་བ་དེ་དོན་སྣ་ཚོགས་ཡིན་པའི་རགས་པའི་ཆ་མེད་གཅིག་གི་བདག་ཉིད་དུ་རྩ་བ་ཉིད་ནས་འགྲིག་གི་མ་རེད། ཆ་མེད་ཀྱི་གཅིག་ཁས་ལེན་ཚར་ད་དེ་ཁོ་རང་ཚོ་ཕྱི་རོལ་ཕལ་ཆེར་བྱེ་བྲག་པ་རེད། འདིའི་སྐབས་སུ་ཡན་ལག་ཅན་ཆ་མེད་ཁས་ལེན་པའི་རྣམ་པ་དེ་འགོད་དགོས་རེད། ཡན་ལག་ཅན་ཆ་མེད་ཟེར་ན་འགལ་འདུ་རེད། ཡན་ལག་ཅན་ཆ་མེད་དང་དེའི་ཡན་ལག་ལ་ཆ་སོ་སོ་ནས་བཤད་རྒྱུ་ཡོད་པ་དེ་འགལ་བ་རེད། འོ་འདུག་བྱས་ནས་སྒྲུབ་ཀྱི་ཡོད་ས་རེད་དྲན་གི་འདུག་བྱས། ད་གཉིས་པ་ལ་རྒྱས་པར་བཤད་པ་དང་དོན་བསྡུས་ནས་དབང་ཤེས་རྟོག་མེད་དུ་གྲུབ་པ་བྱས། ད་འདི་ག་རེ་རེད་ཟེར་ལབ་ན། བློ་མ་འཁྲུལ་བ་ལ་སྣ་ཚོགས་སུ་སྣང་བའི་རྟགས་ཀྱིས་དགག་པ། དེ་ལ་ཡང་དང་པོ་ནི། ད་འདི་རྩ་བ་བྱས་ན་ག་རེ་རེད་ཞེས་ལས་སོ། ད་ང་ཚོ་རྩ་བ་དེ་བརླག་གི་བརླག་གི་རེད་བྱེད་ཀྱི་འདུག་ནས། ཁྲ་བོ། བློ་ན་སྣ་ཚོགས་ངོ་བོའི་ཕྱིར་རེད་པ། བློ་ན་སྣ་ཚོགས་ངོ་བོའི་ཕྱིར། དོན་ན་སྣ་ཚོགས་ངོ་བོ་ཉིད། གལ་ཏེ་དེ་རྒྱུ་མིན་ཞེ་ན། ཐ་དད་བཞག་ནུས་གང་གིས་གྲུབ། དེ་ཅི་བཤད་ད། འདི་ག་རེ་ཟེར་ན། བྱེ་མ་ལེབ་ཀྱི་ཁྲ་བོའི་ཁ་དོག་སྔོ་སེར་སྐར་མ་ལ་སོགས་པའི་དོན་རྣམས་ཆོས་ཅན། སྣ་ཚོགས་པའི་ངོ་བོ་ཉིད་ཡིན་ཏེ། རང་འཛིན་བློ་མ་འཁྲུལ་བ་ལ་སྣ་ཚོགས་ཀྱི་རྣམ་པ་གཏད་པའི་སྒོ་ནས་སྣ་ཚོགས་པའི་ངོ་བོའི་རྣམ་པ་སྣང་བའི་ཕྱིར། ད་འདི་བྱས་ཙང་ང་རང་ཚོ་ནམ་རྒྱུན་རྫས་ཐ་དད་ཀྱི་མཚན་ཉིད་བཞག་ས་དེ་འདི་ནས་ཡོང་གི་ཡོད་རེད། རྫས་ཐ་དད་དང་ཐ་མི་དད་ཀྱི་རྣམ་པ་བཤད་ཡོང་དུས། བློ་མ་འཁྲུལ་བ་ལ་སོ་སོར་སྣང་བ་དེ་ཨ་ནི་རྫས་ཐ་དད། བློ་མ་འཁྲུལ་བ་ལ་གཅིག་ཏུ་སྣང་བ་ཟེར་ན་འདྲ། ངོ་བོ་སོ་སོ་མི་སྣང་བ་དེ་ཨ་ནི་རྫས་གཅིག་གི་དོན་བཞག་ཡ་དེ་ད་འདི་ཁ་ཐུག་འདི་ག་ནས་བཞག་གི་ཡོད་རེད། ད་ལྟ་འདི་ལ་ཡང་སྣ་ཚོགས་པའི་ངོ་བོ་ཉིད་ཡིན་ཏེ། རང་འཛིན་བློ་མ་འཁྲུལ་བ་ལ་སྣ་ཚོགས་ཀྱི་རྣམ་པ་གཏད་པའི་སྒོ་ནས་སྣ་ཚོགས་པའི་ངོ་བོའི་རྣམ་པ་སྣང་བའི་ཕྱིར། དེ་བྱས་ཙང་རྩ་བ་ཁོ་རང་གི་ནང་ལ་བྱས་པ་ཡིན་ན་ཡང་ནི་བློ་ན་སྣ་ཚོགས་ངོ་བོའི་ཕྱིར། དོན་ན་སྣ་ཚོགས་ངོ་བོ་ཉིད། འོ་ད་འདུག་བྱས་ནས་གསུངས་ཡོང་དུས་དེ། རྫས་ཐ་དད་དང་ཐ་མི་དད་ཀྱི་མཚན་ཉིད་བཞག་ས་དེ་འདི་ནས་ཡོང་གི་ཡོད་རེད། གལ་ཏེ་བློ་མ་འཁྲུལ་བས་སྣ་ཚོགས་སུ་དམིགས་པ་དེ་རྫས་ཐ་དད་དུ་འཇོག་པའི་རྒྱུ་མིན་ནོ་ཞེ་ན། རྫས་ཐ་དད་དུ་བཞག་པ་འདི་ཐབས་གང་གིས་ཀྱང་འགྲུབ་པ་མི་འཐད་པར་ཐལ། བློ་མ་འཁྲུལ་བས་དེ་ལྟར་དམིགས་པས་དེ་ལྟར་མི་འགྲུབ་པའི་ཕྱིར། ཏག་ཏག་རེད་པ། བློ་མ་འཁྲུལ་བས་ངོ་བོ་སོ་སོར་སྣང་བ་དེ་ལ་ཨ་ནི་རྫས་ཐ་དད་དུ་བཞག་མ་ཐུབ་པ་ཡིན་ན། ཨ་ནི་རྫས་ཐ་དད་དུ་བཞག་པ་འདི་ཐབས་གང་གིས་ཀྱང་འགྲུབ་པ་མི་འཐད་པའི་ཕྱིར་ཟེར་དུ་བྱེད། སྐབས་འགའ་ཞིག་ལ་ཡང་ང་རང་ཚོ་ད་ལྟ་ལེའུ་གཉིས་པའི་གི་ནང་ལ་ད་འདི་ལྟ་ས་ཡི་བཏང་བསྡད་ཀྱི་འདུག་ནམ་རྒྱུན། ཚོགས་པ་དང་ཚོགས་པ་ཅན། ཨ་ནི་རྫས་ཐ་དད་དུ་བཞག་ཡ་དེ་འགྲིག་གི་མ་རེད། ཚོགས་པ་དང་ཚོགས་པ་ཅན་རྫས་གཅིག་ཏུ་བཞག་དགོས་ཀྱི་རེད་ཟེར་དུས་དེ་ལ། ཨ་ནི་མངོན་སུམ་གཅིག་ལ་སྣང་ཚུལ་སོ་སོ་ནས་མེད་པ་དེའི་ཐོག་ནས་རྫས་གཅིག་ཏུ་བཞག་ཡ་དེ་གི་དོན་དེ་ཆ་ཚང་རྫོགས་ཡོད་དང་མེད་དོགས་པ་བྱེད་ཀྱི་ཡོད་རེད། ཚོགས་པ་དང་ཚོགས་པ་ཅན་རྫས་གཅིག་ཏུ་བཞག་དགོས་ཀྱི་རེད་དེ། དེ་བློ་མ་འཁྲུལ་བ་ལ་སོ་སོར་མི་སྣང་བའི་ཆ་ནས་རྫས་གཅིག་ཏུ་བཞག་པའི་རྫས་གཅིག་དེ་མ་རེད་ཟེར་ནས་ལབ་དགོས་ཡོད་རེད། དེ་ལབ་ན་ཨ་ནི་རྫས་གཅིག་གི་མཚན་ཉིད་དེ་བློ་མ་འཁྲུལ་བ་ལ་སོ་སོར་མི་སྣང་བ་ད་ག་རང་གི་ཨ་ནི་རྫས་གཅིག་གི་དོན་རྫོགས་དང་ཡོད་དང་མེད། དེ་རྫོགས་ཡོད་ན་ཨ་ནི་ཚོགས་པ་དང་ཚོགས་པ་ཅན་རྫས་ཐ་དད་དུ་འཇོག་པ་དེ་ཚོགས་སྦྱོར་འཇོག་མ་ཤེས་པའི་སྐྱོན་ཡིན་ཟེར་ཡ་དེ་གི་ནང་དེ་གི་ཨ་ནི་ཚོགས་པ་དང་ཚོགས་པ་ཅན་རྫས་གཅིག་ཏུ་བཞག་ཡ་དེ་ད་ལྟ་མཚན་ཉིད་དེ་གི་ནང་ལ་ཡང་འདུས་ཐུབ་ཏུ་ཡོད་དང་མེད། འོ་ད་དེ་རྣམ་པ་ཚོ་རྒན་པ་རྐྱང་རེད། ད་དེ་ལབ་དགོས་ཡ་མི་འདུག་སྟེ། ཨ་ནི་དོགས་པ་བྱེད་ས་གཅིག་རེད། རི་མོ་ཁྲ་བོ་དང་སྟན་ཁྲ་བོ་ལ་སོགས་པ་ཡང་ཡན་ལག་ཅན་གྱི་ཁྲ་བོ་ཡོད་པས། དབང་ཤེས་ལ་དུས་གཅིག་ཏུ་ཁྲ་བོ་སྣང་བ་ཡིན་ནོ་ཞེ་ན། ད་དེ་ཡང་ཡན་ལག་ཅན་ཆ་མེད་ཁས་བླངས་བྱས། དབང་ཤེས་རྟོག་བཅས་ཡིན་པ་དང་ཡན་ལག་ཅན་ཆ་མེད་ཀྱི། ཡན་ལག་ཅན་དོན་གཞན་རེད་པ། ཡན་ལག་ཅན་དོན་གཞན་ལ་བརྟེན་གྱིས་ཨ་ནི་དབང་ཤེས་ལ་ཁྲ་བོ་སྣང་བ་ཡིན་ནོ་ཞེ་ན། རི་མོ་སོགས་བློ་མ་འཁྲུལ་བ་ཡན་ལག་ཅན་དོན་གཞན་གྱི་སྣ་ཚོགས་སུ་སྣང་བ་མིན་པར་ཐལ། རྡུལ་རིགས་མི་མཐུན་རྣམས་ཕྲད་ནས་ཡན་ལག་ཅན་གྱི་རྫས་བརྩམས་པ་མེད་པའི་ཕྱིར། འདི་ཁོ་རང་ལ་ནང་འགལ་བཏང་གི་ཡོད་རེད། ཡན་ལག་ཅན་རྫས་གཞན་ཡོད་མ་རེད། ག་རེ་རེད་ཟེར་ན། དེ་ཡོན་ཏན་ཆགས་འགྲོ་གི་རེད་མ་གཏོགས་རྡུལ་རིགས་མི་མཐུན་ཕྲད་ནས་ཡན་ལག་ཅན་གྱི་རྫས་མི་འདུག་བ་ཟེར། ཡོན་ཏན་ལ་རྫས་བསྟན་གྱི་མ་རེད་ལ། ཡོན་ཏན་ལ་ཡོན་ཏན་གཉིས་པ་བསྟན་གྱི་མ་རེད་བ་ཟེར། རྩོམ་ན་རིགས་པ་ཅན་པ་རང་གི་གཞུང་དང་འགལ་ལོ་ཟེར་ཏེ། ཡོན་ཏན་ལ་ཡོན་ཏན་གཉིས་པ་མི་བསྟན་པ་དེ་ཐོག་ནས་རེད། རི་མོའི་སྣ་ཚོགས་པ་ནི་རྡུལ་རིགས་མི་མཐུན་ཕྲད་པའི་བདེན་པ་དོན་གཞན་དབང་ཤེས་ལ་སྣང་བ་ཡིན་གྱི་ཡན་ལག་ཅན་དེ་ལ་མེད་དོ་ཞེ་ན། རྡུལ་རིགས་མི་མཐུན་ཕྲད་པའི་བདེན་པ་ཟེར། དེ་དོན་གཞན་དབང་ཤེས་ལ་སྣང་བ་ཡིན་གྱི་ཡན་ལག་ཅན་དེ་ལ་མེད་དོ་ཞེ་ན། རྡུལ་ཕྲད་པའི་བདེན་པ་དོན་གཞན་བློ་མ་འཁྲུལ་བ་ལ་སྔོ་སེར་སོགས་སྣ་ཚོགས་སུ་སྣང་བ་མིན་པར་ཐལ། དེ་ལ་གཟུགས་ཀྱི་ཡོན་ཏན་དོན་གཞན་མེད་པའི་ཕྱིར། ཁྱེད་རང་བརྟགས་ན། དེ་ལ་ཡང་སྣ་ཚོགས་སུ་སྣང་བ་ཡིན་ན་སྣ་ཚོགས་སུ་སྣང་བའི་རྒྱུ་ཡོན་ཏན་དོན་གཞན་ཡོད་དགོས་པ་ལས་གཟུགས་ཀྱི་ཡོན་ཏན་དོན་གཞན་མེད་པའི་ཕྱིར། སྣ་ཚོགས་མཚན་ཉིད་པ་ཡིན་ན་དེ་ལྟར་འགྱུར་ཡང་ཡན་ལག་ཅན་གྱི་ཁྲ་བོ་དང་འདྲ་བའི་བདེན་པ་ལ་སྣ་ཚོགས་པའི་ཁྲ་བོ་བཏགས་པ་ཙམ་ཡིན་ནོ་ཞེ་ན། དེ་འདྲ། དེ་ལྟར་འདྲ་བའི་ཁྲ་བོ་ཉེ་བར་བཏགས་པ་ལ་བརྟེན་ནས་བདེན་པ་ཁྲ་བོ་འཇོག་པའང་འཐད་པ་མིན་པར་ཐལ། འདྲ་ཡུལ་ཡན་ལག་ཅན་གྱི་རྫས་མ་གྲུབ་པའི་ཕྱིར་དང་། འདྲ་བ་པོ་འཕྲད་རྒྱུའི་རྡུལ་ཕྲན་རེ་རེ་བ་དང་དེ་འཕྲད་པའི་བདེན་པ་གཉིས་ཀ་ལ་སྣ་ཚོགས་ཡོད་པ་མིན་པ་དེའི་ཕྱིར་ཟེར། ད་འདི་ཡན་ལག་ཅན་དོན་གཞན་དང་ཨ་ནི་སྣ་ཚོགས་ཀྱི་རྫས་གཞན། འོ་འདི་ཚོ་ཡོད་མེད་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་འདུག་ད་འདི་ད་ལྟ་བྱེ་བྲག་པའི་སྐད་ཆ་བཤད་སྟངས་དེ་ཚོ་ཚུར་དགག་བསྡད་ཀྱི་ཡོད་རེད་བ། ད་འདི་རྡུལ་རིགས་མི་མཐུན་ཕྲད་པའི་བདེན་པ་དོན་གཞན། ཨ་ནི་གཟུགས་ཀྱི་ཡོན་ཏན་དོན་གཞན། དེ་དག་མེད་པ་ཡིན་ན་ཨ་ནི་དེ་དག་འཛིན་པའི་དབང་ཤེས་ཨ་ནི་སྐྱེ་གི་མ་རེད་གསུངས་བྱས། འོ་འདུག་བྱས་ནས་ཕྱི་རོལ་པ་བཀག་ཡ་དེ་རེད། སྣ་ཚོགས་དེ་དག་དབང་ཤེས་ཀྱིས་རིམ་པ་བཞིན་དུ་བཟུང་བ་ལ་སྣ་ཚོགས་སུ་ཕྱིས་བྱུང་བའི་བློ་ཡིས་བསྲེས་ནས་འཛིན་པ་ཡིན་ནོ་ཞེ་ན། ད་དེ་ཡང་ཁོ་དབང་ཤེས་དང་རྟོག་པ་བསྲེས་ནས་འཛིན་པ་ཡིན་ནོ་ཞེ་ན། དེ་ཡང་འཐད་པ་མིན་པར་ཐལ། བློ་གཅིག་གིས་དོན་དུ་མ་ཅིག་ཅར་མི་འཛིན་པའི་ཕྱིར། སྣ་ཚོགས་འཛིན་ཟེར་ལབ་ཡ་དེ་ཡང་འགྲིག་གི་མེད་པ་དེའི་ཐོག་ནས་བཀག་གི་ཡོད་རེད། དེ་ཕྱིར་ད་འདི་ཡིན་ན་དབང་ཤེས་རྟོག་མེད་དུ་སྒྲུབ་པའི་དོན་བསྡུས་རེད། གཉིས་པ་ནི། བློ་གཅིག་གིས་དོན་དུ་མ་ཅིག་ཅར་འཛིན་པ་ཅན་དུ་གྲུབ་པར་ཐལ། བློ་གཅིག་གིས་ཁྲ་བོ་ཅིག་ཅར་མཐོང་། ཡན་ལག་ཅན་དོན་གཞན་ཁེགས་པ་དེའི་ཕྱིར། ད་དེ་གོང་དེ་ལ་ཡན་ལག་ཅན་དོན་གཞན་མི་འདུག་ཟེར། དེ་ག་ཚོད་ཡོད་པ་ཡིན་ན་ཡོན་ཏན་ལ་ཡོན་ཏན་གཉིས་པ་ཐལ་བ་ལ་སོགས་པའི་སྐྱོན་འདུག་ཟེར་ལབ་ཚར་བ་ཡིན་ཙང་ཡན་ལག་ཅན་དོན་གཞན་ཁེགས་པ་དེའི་ཕྱིར། ཁྲ་འཛིན་དབང་ཤེས་ཡང་རྟོག་པ་མེད་པར་གྲུབ་པ་ཡིན་ཏེ། གང་གི་ཕྱིར་ན་ཁྲ་བོའི་ཁ་དོག་གི་དོན་གྱི་ཕྱོགས་གཅིག་ལ་ཡིད་ཀྱིས་རྟོག་པའི་དུས་ནའང་། ཁ་དོག་གཞན་དག་གསལ་བར་མཐོང་བ་དེའི་ཕྱིར། ཁྱབ་པ་ཡོད་དེ་རྟོག་གཉིས་ཅིག་ཅར་སྐྱེ་བ་མེད་པའི་ཕྱིར་རོ། ག་རེ་རེད་ཟེར་ན། ཁྲ་བོའི་ཁ་དོག་གི་ཕྱོགས་གཅིག་ལ་དབང་ཤེས་ག་ས། ཁྲ་བོ་ཁ་དོག་གི་ཕྱོགས་གཅིག་ལ་ང་རང་ཚོ་ཡིད་ཤེས་ཀྱི་བསམ་བློ་བཏང་ནས། རྟོག་པའི་ཞེན་པ་བྱས་ནས་འདི་གང་ཡིན་གང་མིན་བསམ་གྱིས་ཨ་ནི་ག་རེ་ག་རེ་ཡིན་མིན་གྱི་ཐོག་ལ་ཡ་ཨ་ནི་ཡག་པོ་དང་སྡུག་པོ་ལ་སོགས་པ་དེ་འདྲ་དང་མཛེས་པ་དང་མི་མཛེས་པ་ལ་སོགས་པ་ལ་ཨ་ནི་རྟོག་པ་བྱེད་བཞིན་པའི་དུས་ན། ཨ་ནི་ཁྲ་བོའི་ཁ་དོག་གཞན་དེ་གསལ་པོ་མཐོང་གི་འདུག་ད་དེ་ང་རང་ཚོ་མངོན་སུམ་མྱོང་གྲུབ་ཀྱི་སྐད་ཆ་རེད། རེད་པ། དབང་ཤེས་ཀྱིས་ཁ་དོག་ལ་བལྟས་བྱས། ཡིད་ཀྱི་ཤེས་པས་དེ་མཛེས་དང་མི་མཛེས་ལ་སོགས་པའི་རྣམ་གཞག་བྱེད་པའི་དུས་དེ་ལྟར་ཡིན་ན་ཡང་ཨ་ནི་དབང་ཤེས་རྟོག་པའི་གི་ཡུལ་ལ་དཔྱད་པ་བྱེད་ཆོག་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲ་བའི་དབང་ཤེས་དེ་རྟོག་པ་ཡིན་ན། ཨ་ནི་དབང་ཤེས་དང་ཡུལ་གཅིག་འཛིན་པ་རེད་བ། ཚ་ཁྲ་བོའི་ཁ་དོག་ལ་དཔྱད་པ་བྱེད་པའི་ཡུལ་གཅིག་འཛིན་པའི་གི་དབང་ཤེས་རྟོག་པ་གཉིས། རྟོག་པ་རྫས་ཐ་དད་པ་གཉིས་ཅིག་ཅར་སྐྱེ་བར་འགྱུར་བ་ཡིན་ན་ཡང་དེ་འདྲ་བའི་ཅིག་ཅར་སྐྱེ་བ་མི་འདུག་བ་ཟེར་ལབ་བྱས། དེ་དག་ཨ་ནི་དབང་ཤེས་རྟོག་པ་མ་རེད། དབང་ཤེས་དེའི་དུས་སུ་རྒྱུ་བཞིན་པའི་ཡིད་ཀྱི་ཤེས་པ་དེ་རྟོག་པ་རེད། དེ་འདྲ་བའི་དུས་མཉམ་དུ་གཟུགས་ལ་ལྟ་བའི་དབང་ཤེས་དེ་རྟོག་པ་མ་རེད། གལ་སྲིད་རྟོག་པ་ཡིན་ན་ཨ་ནི་སྟོང་ཉིད་ཅིག་ཅར་མཐོང་བ་མེད་པའི་སྐྱོན་གྱིས་ཡང་ཨ་ནི་མཐོང་བ་མེད་པ་དེ་གི་སྐྱོན་ཡང་ཞུགས་ཀྱི་འདུག། སྟོང་ཉིད་ཅིག་ཅར་མཐོང་བ་མེད་པ་འགལ་གྱི་འདུག་ཟེར་ད་འདུག་ཟེར། ད་འདི་ཚོའི་སྐབས་ལ་ང་ཚོ་གཙོ་བོ་དེ་དབང་ཤེས་ལ་ཇི་ལྟར་སྣང་བ་དེ་ལྟར་དུ་ཡིད་ཀྱི་རྟོག་པས་དཔྱད་པ་བྱས་ཡོང་དུས་གོང་ལ་གང་ཟག་གཅིག་གི་རྒྱུད་ལ་དབང་ཤེས་དང་རྟོག་པ་གཉིས་ཅིག་ཅར་དུ་སྐྱེ་བ་ཡོད་པ་དང་། དེ་ལ་ཡང་གཉིས་ཀ་རྟོག་པ་ཡིན་ན་སྟོང་ཉིད་ཅིག་ཅར་མཐོང་བ་མེད་པའི་སྐྱོན་གྱིས་འཇུག་གི་ཡོད་པ། ད་ག་ནང་བཞིན་ཁྲ་བོའི་ཁ་དོག་ལ་སོགས་པ་དེ་ཚོ་མཐོང་ཡོང་དུས་ཁ་དོག་དེ་འཛིན་པའི་རྟོག་པ་ཡིན་པ། རྟོག་པ་དེ་ཡང་སྤྱི་དོན་གཞན་འམ་ཡན་ལག་ཅན་དོན་གཞན་དང་ཨ་ནི་དོན་གཞན་གཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཡན་ལག་ཅན་དོན་གཞན་ལ་སོགས་པ་ཁས་ལེན་པ་དེ་ལ་དགོས་པ་མེད་པ། རང་ལུགས་ལ་ཡན་ལག་ཅན་དོན་གཞན་གཅིག་མེད་པ། ཡན་ལག་ཅན་གྱི་རྫས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་རང་གི་ཆ་ཤས་སུ་གྱུར་པའི་ཡན་ལག་སྣ་ཚོགས་པ་ཅིག་ཡོད་པ་བ་ད་དུ་ཟིན་ནས་སྒྲུབ་ཅིག་དུ་སུ་འགྲོ་གི་འདུག། ད་འདི་ཚོའི་ནང་ནས་ཨ་ནི་དོན་གྱི་རགས་པ་ཨ་ནི་སྤྱི་ཁོག་འདྲ་བོ་དེ་མར་བློ་ཡུལ་དུ་ཆགས་ཀྱི་ཆགས་ཀྱི་ཆགས་ཀྱི་ཞིག་ན་ཨ་ནི་ཁོ་ཕན་པོ་ཡོང་ས་རེད་འདུག་ཟེར། ད་གསུམ་པ། མདོ་ཡི་དགོངས་པ་རྒྱས་པར་བཤད་པ་ཟེར། རེད་པས། རེད་པ། མདོ་ཡི་དགོངས་པ་རྒྱས་པར་བཤད་པ་ཟེར་དེ་རེད། ཨོ། མདོ་ཡི་དགོངས་པ་རྒྱས་པར་བཤད་པ་དེ་ལ་སྔར་བཤད་པའི་སྒྲུབ་བྱེད་དེ་དག་མི་འཐད་པའི་རྩོད་པ་སྤོང་བ། ཡན་ལག་ཅན་དོན་གཞན་མེད་ན་ཅིག་ཅར་དུ་མ་མི་འཛིན་པ་ལ་གནོད་པ་གཞན་བསྟན་པ། ད་རྩོད་པ་དེ་འདུག་སེ་བྱས། ད་འདི་ནི་མ་ང་རང་ཚོས་བྱས་ཙང་དབང་ཤེས་རྟོག་མེད་དུ་སྒྲུབ་པ་དང་དབང་པོའི་མངོན་སུམ་བཤད་ས་འདི་ནི་མ་འཕྲོས་བྱས་མདོ་ཡི་དགོངས་པ་རྒྱས་པར་བཤད་ཟིན་ན་མ་ཟིན་ན་ང་རང་ཚོ་དེ་ཕྱི་རོལ་གྱི་དོན་བཀག་བྱས་འོ་འདུག་སེ་འགྲོ་ས་དེ་རེད། ད་འདི་ནི་མ་ཕྱི་རོལ་གྱི་དོན་བཀག་བྱས་འགྲོ་སྟངས་དེ་རེད། འདུག་བྱས་ནས་འདི་ནམ་རྒྱུན་དྲང་ངེས་ལ་སོགས་པ་དེ་ཚོའི་སྐབས་ལ་ཡང་བྱང་ཆ་ཡོད་རེད་ལ། ད་རྣམ་འགྲེལ་ཁོ་རང་གི་ནང་ལ་ཡང་ཇི་འདྲ་ཅིག་བཤད་འདུག་ང་རང་ཚོ་བརྟག་པ་བྱེད་ཀྱི་བྱེད་ཀྱི་དཔྱད་པ་བྱེད་ཀྱི་བྱེད་ཀྱི་འདུག་བྱས་ནས་མ་འགྲོ་ན་ཡང་འདི་སྟབས་བདེ་པོ་འདྲ་ཅིག་རེད་འདུག་བྱས་དུས་ད་ང་ཚོ་དེ་རིང་འདི་བཞག་བཞག་ན། སྤྱིར་བཏང་རྣམ་པ་ཚོས་ལེའུ་གསུམ་པ་དེ་ངས་འདི་བྲིས་ཐུབ་མ་སོང་། སྔས་མ་ཅིག་བྲིས་བསམ་པ་རེད་དེ་བྲིས་ཐུབ་མ་སོང་། དཔེར་ན་ལེའུ་བཞི་པ་འདྲ་བོ་བྱས་ན་ངས་འདི་ཅིག་བྲིས་ཡོད་རེད། ཤོག་བུ་40 50ཡོད་པ་ཅིག་ག་འདྲ་ཞིག་བྲིས་ཡོད་རེད་ཟེར་ན། ས་བཅད་རེ་རེའི་ཁ་ཐུག་གི་ནང་དོན་གནད་བསྡུས་ཅིག་རྩ་བ་དང་འགྲེལ་བ་གཉིས་སྦྲགས་བྱས་ནང་དོན་དེ་ལ་རྩོད་ལན་ག་རེ་བྱུང་ཡོད་པ། དེའི་གི་ནང་གི་དོན་གོ་དོན་འདྲ་བོ་དེ་གལ་ཆེ་ཤོས་དེ་ག་རེ་བྱུང་ཡོད་པ་དེ་དུས་གཅིག་བྲིས་ནས་ཤོག་བུ་40 50ཅིག་ཡོད་པ་ཞིག་བྲིས་བྱས་ཤོག་བུ་ཆུ་རིས་དེ་གའི་གི་ནང་ལ་དེ་ཚར་གསུམ་བཞི་ཅིག་བྱས་ནས་ཚར་ཆ་ཚང་བཏང་ཡོད་རེད། འདུག་སེ་བྱེད་དུས་གོང་ལ་དེ་འདྲ་ཞིག་ནི་སོ་སོའི་སྡོམ་ཚིག་གི་རྒྱབ་ཐོག་ན་དཔེ་ཕན་པོ་འདུག་འདིའི་སྐབས་སུ་ཕྱི་རོལ་པའི་འདོད་པ་མང་པོ་ཅིག་དང་འབྲེལ་ནས་ཡོང་དུས་གོང་ལ་དོན་འགའ་ཞིག་ག་རེ་ག་རེ་རྩོད་པ་འགྲོ་གི་ཡོད་པ་དང་ལན་ག་རེ་རྒྱག་གི་ཡོད་པ་ང་ཚོས་ཧ་གོ་གི་ཡོད་མ་རེད། ད་ལྟ་དེ་འདྲ་ཞིག་ནས་དཔེར་ན་ས་བཅད་རེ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 ་ཀློག་དེ་རྩ་བ་དང་ཚུར་སྦྲགས། དེའི་ཁ་ཐུག་གི་ཊཱིཀ་ཆེན་དང་ཡང་གཞུང་གཞན་དག་དེ་འདྲ་དཔེར་ན་རྒན་ཡེ་ཤེས་དབང་ཕྱུག་གི་དེ་འདྲ་ཚད་མའི་དགོངས་འགྲེལ་དེ་ཚོ་གསལ་པོ་ཡོད་རེད། ཁ་སང་འདི་ཕྱི་ཙམ་ཡིན་ཙང་ཁ་གསལ་པོ་ཡོང་གི་ཡོད་རེད། འོ་འདུག་བྱས་ནས་མང་ཆེ་བ་ད་སྤྱིར་བཏང་ཁོ་གཅིག་ལས་གཅིག་བཤུས་བཞག་པ་ལྟ་བུ་རེད། ད་དངོས་གནས་གཅིག་ལས་གཅིག་བཤུས་བཞག་པ་ལྟ་བུ་ད་དུས་ཚོད་མང་ཆེ་བ་གཅིག་ལས་གཅིག་བཤུས་བཞག་པ་ལྟ་བུ་ཅིག་རེད། རེད་དེ་ཡིན་ན་ཡང་འདུག་བྱས་ནས་ནང་དོན་གྱི་གནད་བསྡུས་དེ་རང་གི་སེམས་ཀྱི་ནང་ལ་ཅིག་ཡོང་རྒྱུ་ཡོད་པ་ཅིག་བཟོས་ཅིག་སྡོམ་ཚིག་དེ་རྒྱབ་ཐུབ་ན་དཔེ་ཡག་པོ་རེད། གལ་སྲིད་སྡོམ་ཚིག་རྒྱབ་ནས་བྲིས་མ་ཐུབ་པ་ཡིན་ན་ཡང་ཨ་ནི་སྡོམ་ཚིག་དེ་སོ་སོའི་གི་སེམས་ཀྱི་ནང་ལ་འོ་རེད། ས་བཅད་འདིའི་ཁ་ཐུག་ལ་རྡོག་རྡོག་འདྲ་བོ་བྱས་ན་འདི་འདྲ་ཅིག་བྱས་ནས་ཨ་ནི་ཁ་ཅིག་དེ་བཀག་གི་འདུག་བ། འདི་འདྲ་ཅིག་བྱས་ནས་རང་ལུགས་དེ་བཞག་གི་འདུག་བ། དེའི་སྐབས་ལ་རིགས་པ་གལ་ཆེ་བ་དེ་འདི་འདྲ་ཅིག་ལེན་དགོས་ཀྱི་འདུག་བ། དེ་བླངས་པ་དེ་ལེའུ་དང་པོ་དང་གཉིས་པ་གཉིས་ཀྱི་སྐབས་ལ་ཡང་འབྲེལ་བ་ཡོད་ས་དང་གནད་ཆེ་ས་འདི་འདྲ་ཅིག་བློ་ལ་འཛིན་དགོས་ཀྱི་འདུག་བ་བསམ་བསམ་དེ་ཡོད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད། རྣམ་པ་ཚོ་དགོངས་པ་བཞེས་ན་རེད་བ། འོ་འདུག་སེ་བྱས་ཡང་འགྲིག་པ་བྱེད།